ས་བཅད་དེ། ཡེ་ཤེས་གཞན་གྱི་རྩོད་སྤང་ཟེར་དེ་རེད་བ། ཡེ་ཤེས་གཞན་གྱི་རྩོད་སྤང་། ད་དེ་དཀའ་གནད་བྱས་ནས་ཁོ་རང་འདི་ལ་ཟུར་འདོན་བྱས་ནས་ཡོང་བསྡད་ཀྱི་འདུག་བ། འོ་འདི་རེད་ཤག་ད་ང་ཚོ་དེ་ད་དེ་འདི་རང་ཡོང་བསྡད་ཀྱི་འདུག་བ། ག་རེ་ཟ། རང་རིག་མ་ཡིན་ཡང་ཚད་གཞལ་འཐད་པས་རེད་བ། རྣམ་རིག་སྨྲ་བ་ཀུན། རྒྱལ་གྱིས་མཛོད་ཅིག་ཟེར་ད། རང་རིག་མེད་ན་ཡང་ཁོ་ཚད་མ་དང་གཞལ་བྱ་འཐད་ཚུལ་དེ་བཤད་བསྡད་ཀྱི་ཡོད་རེད་ད། ད་དེ་གོ་ར་ཅིག་ཤ་ཅིག་བལྟ་དགོས་ཀྱི་འདུག་ད་སེམས་ཙམ་པས་ཁོ་རང་རིག་ཨུ་ཚུགས་བརྒྱབ་ནས་བཞག་དགོས་ཡ་གནད་འགག་འདྲ་བོ་དེ། ཁོ་ཚད་མ་དང་གཞལ་བྱ་འཐད་ཀྱི་མི་འདུག་བསམ་བསམ་འདྲ་བོ་ཞིག་རེད་ད། རང་རིག་མ་བཞག་ན། རེད་བ། ཁོ་ཚད་གཞལ། ཚད་མ་དང་གཞལ་བྱའི་རྣམ་གཞག་སྐྱོན་མེད་དུ་འཇོག་ཡ་ལ། འདི་རྒྱབ་གཉེར་ས་འདྲ་བོ་དེ། རེད་བ། གཞི་འཛིན་ས་འདྲ་བོ་དེ། ཨ་ནི་རང་རིག་མ་འཁྲུལ་བ་ལ་གཏུགས་བཞག་གི་འདུག་དེ་ནས་བྱས་ནས། ཡང་བཞི་བརྒྱ་པའི་འགྲེལ་པ་ལས། དེ་ནས། ཚོར་བ་ལ་སོགས་པ་དག་ཉམས་སུ་མྱོང་བའི་རྣམ་པ་ཡང་མ་ཡིན་ལ། གཟུགས་དང་སྒྲ་ལ་སོགས་པ་བཞིན་དབང་པོའི་སྒོ་ནས་ཡོངས་སུ་གཅོད་པར་བྱ་བ་ཡང་མ་ཡིན་ནོ། ཞེས་གསུངས་པས། དེ་ནས། ད་ང་ཚོ་མངོན་སུམ་དེ་ལ་ཉམས་མྱོང་ཚད་མ་ཟེར་ཅིག་བཞག་དགོས་ཡོད་ས་རེད། ཉམས་མྱོང་ཚད་མ་རེད་བ། དམིགས་བསལ་གྱི་ཉམས་མྱོང་ཚད་མ་ཞིག་ད་མངོན་སུམ་གྱི་གཞལ་བྱ་འཇལ་ཚུལ་དེ་ད་ལྟ་འདི་ནས་མར་གཉིས་ཡོང་གི་འདུག་བ་དེ། ཚོར་བ་ལ་སོགས་པ་དག་ཉམས་སུ་མྱོང་བའི་རྣམ་པ་ཡང་མ་ཡིན་ལ་གཅིག་བྱས། ད་གཟུགས་དང་སྒྲ་ལ་སོགས་པ་བཞིན་དབང་པོའི་སྒོ་ནས་ཡོངས་སུ་གཅོད་པར་བྱ་བ་ཡང་མ་ཡིན་ནོ་ཟེར་བ། ད་དེ་ང་ཚོ་སྤྱིར་བཏང་གི་གཞི་དུས་ནས་གང་ཟག་རང་ག་བ་ང་རང་ཚོ་འདྲ་པོ་ཚང་མ་ལ་ཡོད་བསྡད་མཁན་ཞིག་ཆགས་བསྡད་ཡོད་ད། རེད་བ། ཚོར་བས་ཉམས་སུ་མྱོང་བའི་སྒོ་ནས་ཁོ་མངོན་སུམ་དུ་གཞལ་བྱ་མངོན་སུམ་དུ་འཇལ་ཡ་དང་། དབང་པོའི་མངོན་སུམ་གྱིས་གཟུགས་སྒྲ་ལ་སོགས་པ་མངོན་སུམ་དུ་འཇལ་ཡ་སྦྱོར་བ། ད་དེ་ཁོ་རང་སྤྱིར་བཏང་ནས་ཁོ་རང་ད་ཡོངས་གྲགས་བྱས་འགྲོ་བསྡད་ཡ་འདྲ་པོ་ཞིག་ད། ཚོར་བ་བདེ་སྡུག་བཏང་སྙོམས་གསུམ་དེ། ཁོ་ཐོག་མ་མེད་པ་ནས་ང་ཚོ་དེ་འདྲ་བྱས་ཉམས་སུ་མྱོང་ནས་སླེབས་ཡོད་རེད་བ། ཨ་ནི་ཅིག་སྐྱེ་བ་ཞིག་ལེན་དུས་སྲོག་ཆགས་ཆ་ངེ་ཆུང་ངེ་འདུ་འཛི་ལས་ཁོ་མིག་སོགས་དབང་པོ་ལྔ་དེ་འདུག་བ། ཅིག་སྒྲ་ཐོས་ཡ་དང་། རོ་མྱོང་ཡ་དང་། མིག་གིས་གཟུགས་མཐོང་ཡ་རེད་བ། ད་འདོད་པའི་ཁམས། ད་གཟུགས་མེད་ཁམས་ཨ་ལས་ཡར་བཞག་ཤོག་ཁོ་རང་། རེད་བ། ད་གཟུགས་ཅན་གྱི་གང་ཟག་འབུ་གྲོག་མ་ལ་མིག་ཡོད་མ་རེད་པས། ལ། སྲོག་ཆགས་གྲོག་མ་མིག་མེད་ཀྱང་། མིག་ལྡན་གཞན་ལས་ལྷག་པར་མགྱོགས་ཟེར་རོ། ས་པཎ་གྱིས། ས་སྐྱ་ལེགས་སྦྱར་ནང་འདིར་གསུངས་འདུག་ཨོ་དེ། ལྟ་རྒྱུ་ཡོད་ད། འོ་ད་དེ། ཞེས་གསུངས་པས་ཟེར་ཡ་ད། མངོན་གྱུར་དུ་བྱ་བ་ལ་དབང་ཤེས་ཀྱིས་གཟུགས་སོགས་གཅོད་པ་ལྟ་བུ་དང་། ཚོར་བ་བདེ་སྡུག་ལ་སོགས་པ་ལྟར་ནང་དུ་ཉམས་མྱོང་གིས་ཡོངས་སུ་གཅོད་པ་གཉིས་གསུངས་སོ་བྱས། དེ་གཉིས་ཀྱི་ཕྱི་མ་ནི། དེ་གཉིས་ཀྱི་ཕྱི་མ་ནི་གཞི་དུས་ནས་ཀྱང་ཁས་བླང་དགོས་ལ། ད་འདི་ལ་ཏོག་ཙམ་དོགས་པ་བྱེད་རྒྱུ་འདུག་བ། བཞི་བརྒྱ་པའི་འགྲེལ་པ་ནང་ལ། སློབ་དཔོན་ཟླ་བ་གྲགས་པའི་བཞི་བརྒྱ་པའི་འགྲེལ་པ་ནང་ལ་གསུངས་བཞག་གི་ཡི་གེ། ཚོར་བ་ལ་སོགས་པ་ལྟར། ཚོར་བ་ལ་སོགས་པ་ལྟར་ཉམས་སུ་མྱོང་བའི་རྣམ་པ་ཟེར་གྱི་འདུག་བ། ད། ཚོར་བ་ལ་སོགས་པ་ལྟར་ཟེར་དུས་ཙམ་པ་ནི། འདི་ཁོ་རང་། ཚོར་བ་བདེ་སྡུག་བཏང་སྙོམས་གསུམ་གྱི་ཁོ་རང་། བདེ་བ་ཉམས་སུ་མྱོང་ཡ་དང་སྡུག་བསྔལ་ཉམས་སུ་མྱོང་ཡ་དང་བར་མ་ཉམས་སུ་མྱོང་ཡ་ཡོད་རེད་བ། དེ་ནང་བཞིན་གྱི། དེ་ནང་བཞིན་གྱི་དེ་ནི་ཉམས་སུ་མྱོང་བའི་རྣམ་པ་ཡང་མ་ཡིན་ནོ་ཟེར་དུས་ཙམ་པ་ནི་ང་ཚོ་ཡ། སྒོམ་བརྒྱབ་ནས། སྒོམ་བརྒྱབ་ནས་ད། ཐལ་འགྱུར་ལོ་བྱས་པ་ཡིན་ན། སོ་སོ་སྐྱེ་བོའི་རྒྱུད་ལ་རྣལ་འབྱོར་མངོན་སུམ་ཡོད་རེད་བ། མངོན་པ་ནས་བཤད་པའི་མི་རྟག་སོགས་16་མངོན་སུམ་རྟོགས་པའི་བློ་དེ་ཚོ་རྣལ་འབྱོར་མངོན་སུམ་ཡིན་པ་ཡ། རྣལ་འབྱོར་མངོན་སུམ་ཡིན་པ། ད་ད་ག་ནང་བཞིན་གྱི་ང་ཚོ་དེ་གཞན་སེལ་ཤེས་པའི་མངོན་ཤེས་ཡོད་རེད་བ། གཞན་སེལ་ཤེས་པའི་མངོན་ཤེས་དེ་ཚོ་རྣལ་འབྱོར་མངོན་སུམ་ཡིན་ལབ་རྒྱུ་ཡོད་མེད་གང་ཤེས། ཁོ་དེ་ཁོ་སྒོམ་བརྒྱབ་ནས་ད། སྒོམ་བརྒྱབ་ནས་ཨ་ནི་གཞན་གྱི་སེམས་མངོན་སུམ་དུ་འཇལ་གྱི་ཡོད་རེད་བ་ད། མ་རེད་པས། མིག་གིས་གཟུགས་ལ་ལྟ་བ་ནང་བཞིན་ད། མིག་གིས་གཟུགས་ལ་ལྟ་བ་ནང་བཞིན་གྱི། བི་གའི་མངོན་སུམ་དུ་རྟོགས་ཀྱི་ཡོད་རེད་བ་ད། གཞན་གྱི་སེམས་དེ། རེད་བ། ད་འདི་འདྲ་ལ་བསམ་བློ་བཏང་ཡིན་ད་དཔྱད་པ་བྱེད་རྒྱུ་རེད། ད་ཚོར་བ་ལ་སོགས་པ་ལྟར་ཉམས་སུ་མྱོང་བའི་རྣམ་པ་ཡང་མ་ཡིན་ཟེར། ཚོར་བ་ཁོ་རང་ལ་ཚོར་བ་བདེ་སྡུག་བཏང་སྙོམས་སུ་ཁོ་རང་ལ་སྦྱར་བ་ཡིན་ན་ཨ་ནི། དེ་གཉིས་ཀྱི་ཕྱི་མ་ནི་གཞི་དུས་ནས་ཁས་བླང་དགོས་ཟེར་དུས་དང་པོ་དེ་གཞི་དུས་ནས་མེད་མཁན་འདྲ་བོ་གསུངས་བསྡད་ཀྱི་འདུག་བ། འདི་ཏག་ཏག་བསྡད་མ་སོང་བ། རོ། དེ་གཉིས་ཀྱི་ཕྱི་མ་ནི་གཞི་དུས་ནས་ཀྱང་ཁས་བླང་དགོས་ལ་ཞེས་པའི་དེ་གཉིས་དེ་ག་རེ་བྱ། ལ། བྱས་ཙང་གཞལ་བྱ་མངོན་གྱུར་དུ་འཇལ་བྱེད་ཀྱི་ཚད་མ་དེ་ལ། དབང་ཤེས་ཀྱིས་གཟུགས་སོགས་དཔྱོད་པ་ལྟ་བུ་གཅིག་བྱས་རོ། ཨ་ནི། ཚོར་བ་བདེ་སྡུག་ལ་སོགས་པ་ལྟར་ནང་དུ་ཉམས་མྱོང་གིས་ཡོངས་སུ་གཅོད་པ་ཟེར་ཞིག་འདུག་རོ། ཚོར་བ་བདེ་སྡུག་ལ་སོགས་པ་ལྟར་ཟེར་འདི་ཡོད་རེད་ད། དེ་ནང་བཞིན་གྱི། དེ་ནང་བཞིན་གྱི་ནང་དུ་ཉམས་མྱོང་གིས་ཡོངས་སུ་གཅོད་པ། ད་ནང་དུ་ཉམས་མྱོང་ཡོངས་སུ་གཅོད་པ་ཟེར་དུས་ཁོ་རང་། འཕགས་པའི་མཉམ་བཞག་གི་སྟོང་པ་ཉིད་མངོན་སུམ་དུ་གཟིགས་ཡོང་དུས་ཙམ་པ་ནི། རེད་བ། ང་ཚོ་འདི་ཟུག་གཟེར་འདྲ་བོ་དེ་འདྲ་ལངས་ཡོང་དུས་ཙམ་པ་ནི། ང་དེ། ཉམས་སུ་མྱོང་མཁན་གྱི་ང་དེ་མི་གི་མྱོང་བྱ་གི་སྡུག་བསྔལ་ནང་ལ་མར་སིམ་འགྲོ་བ་བཟོ་འདྲ་བྱེད་ཀྱི་འདུག་རེད་བ། འདི་ན་ལྷུང་འགྲོ་གི་འདུག་ད་དེ་ལོགས་ཀ་ཅིག་འདོན་ཐུབ་དགོས་ས་རེད། ལོགས་ཀ་ཅིག་འདོན་ཐུབ་ནས་འདི་གི་ད་མང་ཆེ་རྣམ་རྟོག་གིས་བཅོས་ནས་ང་ཚོ་སེམས་དཀའ་ངལ་དུ་འཕྲད་ཀྱི་ཡོད་རེད་བ། འདི་ལ་ཅིག་ཁོ་འདི་གི་ངོ་བོ་ལ་ཕར་དེ་ན་ཕར་སིམ་མ་བཅུག་པ་བྱས། རང་ཉིད་འདི་ནང་ལ་ཕར་སིམ་མ་འགྲོ་བ་བྱས། ཚུར་ཕྱོགས་བསྡད་ནས་ཆུ་ཁ་བཟོ་འདྲ་ཞིག་བསྡད་བྱས་ཁོ་རྣམ་རྟོག་དུས་སུ་འགྲོ་བསྡད་ཀྱི་ཡོད་རེད་བ། དེ་ལ་མར་ཁོ་ལྟད་མོ་ར་ཞིག་ལྟ་དགོས་དགོས་ས་རེད་རོ། ལྟད་མོ་ལྟ་མ་ཐུབ་ན་འདི་ན་ལྷུང་སོང་ན་དེ་ནི་ཟུག་ཆེར་འགྲོ་གི་རེད་ད། དེ་འཕགས་པའི་མཉམ་བཞག་གི་སྟོང་པ་ཉིད་མངོན་སུམ་དུ་གཟིགས་དུས་ཙམ་ད་ཆུ་ལ་ཆུ་བཞག་བཞིན་དུ་ཁོ་རོ་གཅིག་ཏུ་ཉམས་སུ་མྱོང་ནས་རོ། རོ་གཅིག་པའི་སྒོ་ནས་ཉམས་སུ་མྱོང་ནས་ད་གཟིགས་ཏེ་ཡོད་རེད་བ། ཉམས་མྱོང་ཞེ་པོ་ཅིག་ཡོད་རེད་ད་དེ་ལ། ད་དེ་འདྲ་ལ་གོ་རྒྱུ་ག་རེ་རེད་ཟེར་ན་ད་རྟགས་གསལ་བཏང་དགོས་རེད་བ། རེད་བ། དེ་ཉིད་ཀྱི་ཕྱི་མ་ནི་གཞི་དུས་ནས་ཀྱང་ཁས་བླང་དགོས་ལ་ཟེར། ཕྱི་མ་དེ་ག་རེ་རེད་ཟེར་ན། མངོན་གྱུར་དུ་བྱ་བ་ལ་དབང་ཤེས་ཀྱིས་གཟུགས་སོགས་དཔྱོད་པ་ལྟ་བུ་དང་། ཚོར་བ་བདེ་སྡུག་ལ་སོགས་པ་ལྟར་ནང་དུ་ཉམས་མྱོང་གིས་ཡོངས་སུ་གཅོད་པ་གཉིས་གསུངས་སོ། ད་ཡི་གེ་བཞི་བརྒྱ་པའི་འགྲེལ་པ་ཁོ་རང་ནང་གི་གོ་རིམ་བྱས་པ་ཡིན་ན། ཚོར་བ་ལ་སོགས་པ་དང་ཉམས་སུ་མྱོང་བའི་རྣམ་པ་ཡང་མ་ཡིན་ལ་ཟེར་དང་པོ་རེད་དེ་རེད་བ། གཟུགས་སྒྲ་ལ་སོགས་པ། གཟུགས་དང་སྒྲ་ལ་སོགས་པ་བཞིན་དབང་པོའི་སྒོ་ནས་ཡོངས་སུ་གཅོད་པར་བྱ་བ་ཡང་མ་ཡིན་ནོ་ཟེར་ཏེ་གཉིས་ཕྱི་མ་རེད་བ། ཕྱི་མ་རེད་དོ། ད་འགྲེལ་པ་རྣམས་མར་འགྲོ་བཞིན་དུ་གོ་རིམ་ལྡོག་བཞག་འདུག་བ། གཞལ་བྱ་མངོན་གྱུར་དུ་བྱ་བ་ལ་དབང་ཤེས་ཀྱིས་གཟུགས་སོགས་དཔྱོད་པ་ལྟ་བུ་དང་། ཚོར་བ་བདེ་སྡུག་ལ་སོགས་པ་ལྟར་ནང་དུ་ཉམས་མྱོང་གིས་ཡོངས་སུ་གཅོད་པ་གཉིས་གསུངས་སོ། དེ་གཉིས་ཀྱི་ཕྱི་མ་ནི་གཞི་དུས་ནས་ཀྱང་ཁས་བླང་དགོས་ལ། ད་དེ་གཉིས་ཀྱི་ཕྱི་མ་དེ། དེ་གཉིས་ཀྱི་ཕྱི་མ་ད་ལྟ་འགྲེལ་པ་ན་བཤད་པ་ནང་བཞིན་གསུང་གི་ཡོད་རེད་པས། དེ་ནས་ག་རེ་ཡིན་ན། ད་ལྟ་གོང་གི་དེ་རེད། རེད་བ། གོང་གི་དེ་རེད། ད་ཚུར་རྡོག་རྡོག་འདྲ་པོ་བྱས་པ་ཡིན་ན། འདི་སྔ་ཕྱི་གཉིས་ཀ་ལ་གཞི་དུས་ནས་ཡོད་རེད་ད་ཁ་ཤས། རེད་བ། གཞི་དུས་ནས་ཁས་བླང་དགོས་བྱེད་ཀྱི་རེད། སྔ་ཕྱི་གཉིས་ཀ་ལ་རེད་བ། ད་ཟུར་དུ་བཀར་ནས་དེ་གཉིས་ཀྱི་ཕྱི་མ་ནི་ཟེར་ནས་ང་ཚོ་ཅིག་ཁོ་དགག་ཚིག་སྦྱར་བྱས་རེད་བ། ནི་སྒྲ་ཅིག་སྦྱར་ནས་དགག་ཚིག་སྦྱར་ནས་ཨེ་ནི་གཞི་དུས་ནས་ཀྱང་ཁས་བླང་དགོས་ལ་ཟེར། དང་པོ་དེ་གཞི་དུས་ནས་མེད་པའི་བཟོ་འདྲ་ཅིག་གོ་འགྲོ་བྱེད་ཀྱི་འདུག་བ། དེ་གོ་ལེན་རྒྱུ་ཨེ་ཡོད་མེད་དེ། ཡང་མིན་ན་ཁོ་རང་ཡི་གེ་འགྲེལ་པ་གི་སྐད་ཆ་དེ་རེད་པས། ཡི་གེ་ག་རེ་ཟེར་བཞི་བརྒྱ་པའི་འགྲེལ་པ་ཁོ་རང་དངོས་སུ་ནང་གི་བྱས་ནས། ཕྱི་མ་དེ་གཟུགས་སྒྲ་ལ་སོགས་པ་བཞིན་དབང་པོའི་སྒོ་ནས་ཡོངས་སུ་གཅོད་པ་དེ་གཞི་དུས་ནས་ཡོད་རེད་མ་གཏོགས། ཨ་ནི་ཚོར་བ་ལ་སོགས་པ་དང་ཉམས་སུ་མྱོང་བའི་རྣམ་པ་དེ་གཞི་དུས་ནས་མེད་མདོག་མདོག་མེད་མདོག་མདོག་ར་ཞིག་རེད་པས། རེད་བ། འདི་གོ་ཁག་པོ་འདུག་ཨ་ལས། གཞུང་གོང་མ་གོ་ལེན་ཡ་ལ། ད་དེ་ནས་མར་ང་ཚོ་གཅིག་འགྲོ་ད། དེ་གཉིས་ཀྱི་ཕྱི་མ་ནི་གཞི་དུས་ནས་ཀྱང་འདི་གི་གནད་འགག་རུ་ཅིག་སླེབས་སོང་ཨ། དོགས་གཅོད་བྱེད་དགོས་ཡ་དེ། མངོན་སུམ་གྱི་ཚད་མ་བཞི་ལས་མང་བ་འདིར་ཡང་མ་བཤད་པའི་ཕྱིར་དང་། མངོན་སུམ་གྱི་ཚད་མ་བཞི་ལས་མང་བ། བཞི་བརྒྱ་པའི་སྐབས་དེར། དབུ་མ་ཐལ་འགྱུར་བའི་སྐབས་དེ་ལ་ཡང་ཨ་ནི་བཤད་ཡོད་མ་རེད་ཟེར་བ། ད་ཕར་ཕྱོགས་ཁོ་རང་ཚད་མ་པའི་ལུགས་སྲོལ། ཚད་མ་པའི་ལུགས་སྲོལ་ལ་ཡ་ཁོ་རང་མངོན་སུམ་ཚད་མ་བཞི་ཡོད་རེད་བ། དབང་པོའི་མངོན་སུམ་ཚད་མ། དེ་ནས་ཡིད་ཀྱི་མངོན་སུམ་ཚད་མ། རང་རིག་མངོན་སུམ་ཚད་མ། རྣལ་འབྱོར་མངོན་སུམ་ཚད་མ། བཞི་ཡོད་རེད་བ། བཞི་ཡོད་རེད་བ། ད་འདི་ག་རེ་རེད། དུས་སུ་མ་ལྟ་དུས་ཙམ་པ་ནས། ད་དབང་པོའི་མངོན་སུམ་ཚད་མ་བྱས། དབང་པོའི་མངོན་སུམ་ཚད་མ་བྱས། དེ་ནས་ཡིད་ཀྱི་མངོན་སུམ་ཚད་མ་བྱས་རེད་བ། ད་བཞི་བཤད་པ་ཡིན་ན། ད་ལྟ་ཚོར་བ་བདེ་སྡུག་ལ་སོགས་པ་དང་ལྟར་ནང་དུ་ཉམས་མྱོང་གིས་ཡོངས་སུ་གཅོད་པའི་མངོན་སུམ་ཚད་མ་ཅིག་བཞག་པ་ཡིན་ན་འདི་ལ་མིང་ག་རེ་བཏགས་དགོས་རེད། རེད་བ། མིང་ག་རེ་བཏགས་དགོས་རེད། ཉམས་མྱོང་ཚད་མ་སོགས་རེ་བཞག་དགོས་བྱས་པ་རེད་ད། རེད་བ། ཉམས་མྱོང་ཚད་མ་སོགས་རེ་བཞག་དགོས་བྱས་པ་རེད། ཉམས་མྱོང་ཚད་མ་བྱས། ད་ཨ་ནི་རྣལ་འབྱོར་མངོན་སུམ་ཚད་མ་རེད་བ། རྣལ་འབྱོར་མངོན་སུམ་ཚད་མ། འདི་འདྲ་ཆགས་ཡོད་རེད་པས། ད་ཡིད་ཀྱི་མངོན་སུམ་ཚད་མ་དེ་ཐལ་འགྱུར་ལུགས་ལ་ཡིད་ཀྱི་མངོན་སུམ་ཚད་མ་ག་རེ་བཞག་དགོས་རེད། ལ། སོ་སོ་སྐྱེ་བོའི་རྒྱུད་ལ་ཡིད་མངོན་ཚད་མ་ཡོད་རེད་བ། ག་རེ་བཞག་དགོས་རེད། ལ། ཁོ་ཚད་མ་པ་དང་མི་འདྲ་རེད་བ་ད། ཚད་མ་པའི་ལུགས་ལ་ཚུར་མཐོང་རྒྱུད་ལ་ཡིད་ཀྱི་མངོན་སུམ་ཚད་མ་ཡོད་རེད་པས་ཟེར་ན། ལ། ཡིད་མངོན་གཉིས་བཞག་པ་མ་རེད་པས། སྐབས་དོན་ལྡན་གྱི་ཡིད་མངོན་དང་ཨ་ནི། དེ་མ་ཡིན་པའི་ཡིད་མངོན་གཉིས་རེད་བ། སྐབས་དོན་ལྡན་ཡིད་མངོན་ཟེར་དེ་ག་རེ། སོ་ཤིང་པ་དང་རྣམ་གཉིས་དང་མིག་དང་ཡིད་ལ་བརྟན་པོ་ཞེས་པའི་སྐབས་ཀྱི་ཡིད་མངོན་ཡོད་རེད་བ། ཡོད་རེད་བ། ད་དེ་ཡིན་པ་ཡིན་ན་ད། ད་འདི་ག་རེ་ཟ། གཟུགས་འཛིན་ཡིད་མངོན་ནས་རེག་བྱ་འཛིན་པའི་ཡིད་མངོན་བར་དུ་ལྔ་ཅིག་བཤད་བསྡད་ཀྱི་རེད་བ། ད་དེ་ལས་ཁོ་རང་དེ་ཚོ་ཚང་མ་ལོ་ནི་ཚུར་མཐོང་གི་རྒྱུད་ཀྱི་གཟུགས་འཛིན་ཡིད་མངོན་ལ་སོགས་པ་དེ་ཚོ་ཚང་མ་ལོ་སྐབས་དོན་ལྡན་གྱི་ཡིད་མངོན་ཚང་མ་དུས་མཐའ་སྐད་ཅིག་མ་ཤ་སྟག་རེད་ད། རེད་བ། དུས་མཐའ་སྐད་ཅིག་མ་ཤ་སྟག་བྱས་རེད་བ། ཚང་མ་ལོ་ཁོ་སྣང་ལ་མ་ངེས་ཤ་སྟག་རེད་ད། ཚད་མ་དེ་ན་ཅི་ཡོད་མ་རེད་ད། རེད་བ། ད་དེ་མ་ཡིན་པའི་ཡིད་མངོན་དེ་ག་རེ་བཞག་དགོས་རེད། ཚུར་མཐོང་གི་རྒྱུད་ལ་ནི་གཟུགས་འཛིན་ཡིད་མངོན་དུས་མཐའ་སྐད་ཅིག་མ་རེ་རེ་ལས་མི་སྐྱེ་བར་འདོད་དགོས་པ་ཡི་ཕྱིར་ཟེར་ལོ། ཡིན་པ། སྣང་ལ་མ་ངེས་པས་ཁྱབ། ཚད་མ་མ་ཡིན་པས་ཁྱབ་རེད་བ། རེད་བ། ད་དེ་གཟུགས་འཛིན་དབང་པོའི་མངོན་སུམ་དང་གཟུགས་འཛིན། འདི་གཟུགས་སོ་སྙམ་པའི་གཟུགས་འཛིན་རྟོག་པའི་བར་དེ་ལ་ཡང་ཁོ་རང་དུས་མཐའ་སྐད་ཅིག་མའི་གཟུགས་འཛིན་ཡིད་མངོན་གཅིག་གིས་ཆོད་བསྡད་ཡོད་རེད་ད། བར་དུ་ཆོད་བསྡད་ཡོད་རེད། འདི་བར་སྐྱེ་དགོས་རེད་ཟེར་ཁོང་ཚོ་ཨུ་ཚུགས་བརྒྱབ་ནས་བཞག་ཡ་རེད་ད། ད་ཐལ་འགྱུར་བ་བྱས་པ་ཡིན་ན། འདི་འདྲ་སྐྱེ་དགོས་མ་རེད། ཁོ་རང་གཟུགས་འཛིན་པའི་རྟོག་པ་ད་ག་རང་གཟུགས་འཛིན་ཡིད་མངོན་ཡིན་བྱས་པ་རེད་ད། རེད་བ། གཟུགས་འཛིན་པའི་རྟོག་པ་ད་ག་རང་གཟུགས་འཛིན་པའི་ཡིད་ཀྱི་མངོན་སུམ་ཚད་མ་ཡིན་ཟེར་བྱེད་དགོས་རེད། ཚད་མ་ལ་གསར་རྟོགས་ཡིན་དགོས་ཀྱི་མེད་པ། འོ་དེ་དགོངས་པ་བཞེས་དགོས་ད། ཚད་མ་ལ་གསར་རྟོགས་གང་ཡིན་དགོས་ཀྱི་མ་རེད། ད་དེ་བྱེད་དུས་ཙམ་པ་ནས་ཁོ་རང་རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་ལ་བརྟེན་ནས་ཁོ་གཞལ་བྱ་འཇལ་མཁན་གྱི་རྗེས་དཔག་ཚད་མ་ཡོད་རེད་བ། རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་ལ་བརྟེན་ནས་གཞལ་བྱ་འཇལ་མཁན་གྱི་རྗེས་དཔག་ཚད་མ་མ་ཡིན་མཁན་གྱི་དེ་ནས་ཡུལ་རྟོགས་པའི་རྟོག་པ་ཐམས་ཅད། ཡུལ་རྟོགས་པའི་རྟོག་པ་ཐམས་ཅད་ནི་ཡིད་ཀྱི་མངོན་སུམ་ཚད་མ་ཆགས་འགྲོ་གི་རེད། རེད་བ། ཡིད་ཀྱི་མངོན་སུམ་ཚད་མ་ཆགས་འགྲོ་གི་རེད། ད་དེ་ཕ་གི་ལ་ང་ཚོ་སྤྱི་དོན་དང་དབུ་མ་མཐའ་དཔྱོད་གཉིས་ཀ་ནང་ལ་འདི་ཚོ་མཚན་ཉིད་ཡོད་རེད་ད། ཐལ་འགྱུར་ཐུན་མོང་མ་ཡིན་པའི་ཡིད་ཀྱི་མངོན་སུམ་ཚད་མའི་མཚན་ཉིད་འདི་ཚོ་ཡོད། འདི་ཚོ་བཟོ་ཡ་རེད་ད། འདི་ཚོ་བཟོ་དགོས་རེད་ད། འདི་བཟོ་དགོས་ཡོད་ད། ད་ཡིད་ཀྱི་འདི་ནང་ལ་ང་ཚོ་ག་རེ་ཡོང་གི་འདུག་ཟེར་ན། མངོན་སུམ་གྱི་ཚད་མ། མངོན་སུམ་གྱི་ཚད་མ་བཞི་ལས་མང་བ་འདི་ཡང་མ་བཤད་པའི་ཕྱིར་དང་། དངོས་གནས་བྱས་ན་གསུམ་མ་གཏོགས་མེད་མཁན་འདྲ་ཞིག་རེད་བ། རེད་བ། རང་རིག་མངོན་སུམ་བཀག་ཚར་བ། ད་ཚད་མའི་གཞུང་ནས་ཐུན་མོང་བ་དེ་ལས་དེ་ནས་ག་ཡིན་ན། དབང་པོའི་མངོན་སུམ་ཚད་མ། ཡིད་ཀྱི་མངོན་སུམ་ཚད་མ། རྣལ་འབྱོར་མངོན་སུམ་ཚད་མ་མ་གཏོགས་མི་དགོས་པ་འདྲ་ཞིག་ཡོད་རེད་བ། བཞི་ག་རེ་བྱས་ནས། བཞི་ལས་མང་བ་མ་བཤད། བཞི་བཤད་ཡ་ཐལ་ཟེར་བ། བཞི་བཤད་ན་བཞི་ཞོག་ཟེར་ད། རྣལ་འབྱོར་མངོན་སུམ་དང་དབང་པོའི་མངོན་སུམ་དང་རང་རིག་མངོན་སུམ་ཚད་མ་བཞག་ཏུ་མི་རུང་བས། ཡིད་ཀྱིས་མངོན་སུམ་དུ་བཞག་སྟེ། མངོན་སུམ་གྱི་ཚད་མ་བཞི་ལས་མང་བ་འདི་ཡང་མ་བཤད་པའི་ཕྱིར་དང་། རྣལ་འབྱོར་མངོན་སུམ་དང་། དབང་པོའི་མངོན་སུམ་དང་། རང་རིག་ད། རང་རིག་མངོན་སུམ་ཚད་མ་ཁོ་རང་གཞི་མ་གྲུབ་རེད་བ། རེད་བ། གཞི་མ་གྲུབ་པ་བྱས་རེད་བ། ད་ནི་ང་ཚོ་ག་རེ་གསུངས་འདུག་ཟེར་ན། དེ་ཉིད་ཀྱི་ཕྱི་མ་ནི་གཞི་དུས་ནས་ཀྱང་ཁས་བླང་དགོས་ལ་ཟེར་དེ་རེད་བ། རེད་དོ། ད་དེ་ཉིད་ཀྱི་ཕྱི་མ་ནི་གཞི་དུས་ནས་ཀྱང་ཁས་བླང་དགོས་ལ། ཕྱི་མ་དེ་ག་རེ་བཞག་ཟེར་ན། ཚོར་བ་བདེ་སྡུག་ལ་སོགས་པ་དང་ནང་དུ་ཉམས་མྱོང་གིས་ཡོངས་སུ་གཅོད་པའི་མངོན་སུམ་ཚད་མ་སྦྱོར་བ། འོ་དེ་དེ་རེད་བ། རྣལ་འབྱོར་མངོན་སུམ་གྱི་རྣལ་འབྱོར་མངོན་སུམ་དང་། དེ་ཉམས་མྱོང་ཚད་མ་ཟེར་མཁན་དེ་རྣལ་འབྱོར་མངོན་སུམ་བཞག་རྒྱུ་ཡོད་མ་རེད། དབང་པོའི་མངོན་སུམ་ནང་ལ་བཞག་རྒྱུ་ཡོད་མ་རེད། རང་རིག་མངོན་སུམ་ཚད་མ་ནི་གཞི་མ་གྲུབ་རེད། རེད་བ། དེ་ན་འགྲོ་ས་ཁོ་རང་ཡོད་མ་རེད། ད་ག་རེ་བཞག་གི་རེད་ཟེར་ན། ཡིད་ཀྱིས་མངོན་སུམ་དུ་བཞག་སྟེ་གསུངས་འདུག་བ། ད་དེ་ཉམས་མྱོང་ཚད་མ་དེ་ཡིད་ཀྱི་མངོན་སུམ་ནང་ལ་བསྡུ་བཞག་པ་ཡིན་ན་ཨ་ནི་ཚད་མ་བཞི་ཁོ་རང་མི་འདུག་བ། ཚད་མ་གཅིག་ཉུང་རུ་འགྲོ་སོང་། ད་སྤྱིར་བཏང་ཁོ་རྒྱས་བསྡུས་ཀྱི་ཁྱད་པར་རེ་བ་ཅིག་རེད་རེད་བ། རྒྱས་བསྡུས་ཀྱི་ཁྱད་པར་རེ་བ་ཅིག་རེད་མ་གཏོགས་ཅིག་གིས་ཚད་མ་པའི་ལུགས་ལ་ཡིན་ན་ཡང་། རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་ཡིན་ན་ཡིད་མངོན་ཡིན་པས་ཁྱབ་རེད། རེད་བ། གང་ཡིན་ཟེར་ན་རང་གི་ཐུན་མོང་བདག་རྐྱེན་ཡིད་དབང་ལས་བྱུང་བའི་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་དེ་ཡིད་མངོན་གྱི་མཚན་ཉིད་རེད་བ། ཡིད་མངོན་གྱི་མཚན་ཉིད་ཡོད་དུས་རྣལ་འབྱོར་མངོན་སུམ་ཡིན་ན། ཡིད་མངོན་ཡིན་པས་ཁྱབ་རེད། རེད་བ། རྣལ་འབྱོར་མངོན་སུམ་ཚད་མ་དེ་ཡིད་མངོན་སུམ་ཚད་མ་རེད། རང་རིག་མངོན་སུམ་ཚད་མ་དེ་ཡིད་མངོན་སུམ་ཚད་མ་བཞག་དགོས་རེད་ད་ཁོ་རང་། རེད་བ། ད་ཡིད་ཀྱི་མངོན་སུམ་ཚད་མ་ནང་ལོགས་ནས་ཟུར་འདོན་བྱས་རེད་བ་ད། གནད་འགག་ཆེན་པོ་ཡིན་དུས་དེ་ཟུར་འདོན་བྱས་ནས་བཤད་དགོས་རེད་མ་གཏོགས། ད་ད་ལྟ་ང་ཚོ་ཉམས་མྱོང་ཚད་མ་དེ། ཚོར་བ་ལ་སོགས་པ་དང་ནང་དུ་ཉམས་སུ་མྱོང་བའི་ཚད་མ་དེ། ཡིད་ཀྱི་མངོན་སུམ་ཚད་མ་ནང་ཕར་བཞག་དགོས་རེད་བ། རེད་བ། འོ་དེ། ད་སྤྱིར་བཏང་ང་ཚོ། གཞི་དུས་ཟེར་ཡ་དེ། གཞི་དུས་དང་ལམ་དུས་ཟེར་ཡ་དེ། གཞི་དུས་ཟེར་ཡ་དེ་ང་ཚོ། ལམ་མ་ཞུགས་ལ་བསམ་བློ་འདྲ་ཞིག་བཏང་བཞག་པ་ཡིན་ན། ལམ་མ་ཞུགས་ལ་བསམ་བློ་བཏང་པ་ཡིན་ན། ཕལ་ཆེར་ལམ་མ་ཞུགས་ན་རྣལ་འབྱོར་མངོན་སུམ་མེད་ལབ་དགོས་མེད་འགྲོ། སྔོན་མ་ནས་བཤད་པའི་མི་རྟག་16་མངོན་སུམ་རྟོགས་མཁན་ཡོད་རེད་བ། འདི་ཚོ་ལམ་ཞུགས་ཡིན་ཟེར་དགོས་མེད་འགྲོ། རེད་བ། ད་ག་ནང་བཞིན་ཁོ་རང་སྔོན་མ་ནས་བཤད་པའི་བྱང་སེམས་ཚོགས་ལམ་པ་ཡོད་རེད་བ། སྔོན་མ་ནས་བཤད་པའི་བྱང་སེམས་ཚོགས་ལམ་པ་འདི་ཚོ་ལ་བྱང་ཆུབ་སེམས་མཚན་ཉིད་པ་སྐྱེ་བ་ཡོད་ཆོག་གི་རེད་ད། སྔོན་པོ་བ་ཡིན་མཁན་གྱི་བྱང་ཆུབ་སེམས་དཔའ་ཡོད་རེད་ད། སུ་བཞག་དགོས་རེད། ལ། མཚན་གཞི་འདིར་བཞག་རྒྱུ་ཡོད་ཟེར་ན། མིང་བཏགས་རྒྱུ་ཡོད་ཟེར་ན། ལ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཁོ་རང་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་ས་སུ་རེད། ལ། བྱང་ཆུབ་ཐུགས་ལ་མངའ་བརྙེས་གསེར་གླིང་པ། བླ་མ་གསེར་གླིང་པ། བླ་མ་གསེར་གླིང་པ་ཆོས་ཀྱི་གྲགས་པ་ཞུ་གི་འདུག་བླ་མ་གསེར་གླིང་པ་ཆོས་ཀྱི་གྲགས་པ་དེ་སེམས་ཙམ་རྣམ་བདེན་པ་ཡིན་པ། ཡིན་པ། ཁོང་ནི་ལྟ་བའི་ཆ་ནས་བྱས་ན་མངོན་པ་གོང་མ་སེམས་ཙམ་པ་རེད་བ། རེད་བ། སེམས་ཙམ་པ་རེད་བ། སེམས་ཙམ་པ་རེད་དེ་ཁོང་གི་ཐུགས་རྒྱུད་ལ་བདག་གཞན་མཉམ་བརྗེ་གི་བྱང་ཆུབ་ཀྱི་སེམས་དང་རྒྱུ་འབྲས་མན་ངག་བདུན་མའི་སེམས་གཉིས་ཀ་ཁོ་རང་བློ་སྦྱངས་ནས་གདམས་པ་གཉིས་ཀ་ཁོ་རང་དེ་ཟུང་འབྲེལ་བྱས་ནས་བྱང་ཆུབ་སེམས་ཐུགས་ལ་མངའ་བསྡད་འདུག་བ། དེ་བྱང་ཆུབ་སེམས་དཔའ་རེད་བ། རེད་བ། ད་ཁོང་འདྲ་བ་ཅིག་ཁོ་རང་ཅིག་མངོན་པ་ནས་བཤད་མི་རྟག་16་དེ་ཚོ་བསྒོམས་ནས། གང་ཡིན་ན། རྣལ་འབྱོར་མངོན་སུམ་རྒྱུད་ལ་ཡོད་ཆོག་གི་རེད། རེད་བ། ད་དེ་མ་གཏོགས་དེ་ནས་ཡང་མངོན་པ་བ་ད་ལྟ་ང་ཚོ་འདི་ཐར་པ་དོན་གཉེར་གྱི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་བསྡད་མཁན་ཡོད་རེད་ཟེར་བ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་བསྡད་མཁན་ཚོ་ཡོད་ན་དེ་ཚོ་ཉན་ཐོས་ཚོགས་ལམ་པ་འདྲ་པོ་དང་རང་རྒྱལ་ཚོགས་ལམ་པ་དེ་འདྲ་ཡིན་ཆོག་གི་ཡོད་བསམ་གོ་ད་རེད་བ། ད་སྦྱོར་ལམ་ནས་ཡར་འགྲོ་ཐུབ་ཀྱི་མ་རེད། ད་སྦྱོར་ལམ་ནས་ཡར་སླེབས་སོང་ན་ད་དབུ་མ་ཐལ་འགྱུར་གྲུབ་མཐའ་ལ་ཡར་ཞུགས་ན་མ་གཏོགས་རེད་བ། སྦྱོར་ལམ་ཡན་ཆད་འགྲོ་ཐུབ་ཀྱི་མ་རེད། ཚོགས་ལམ་ལ་ཡོད་ཟེར་གི་མེད་འགྲོ། མདོ་སྡེ་པ་དང་བྱེ་བྲག་སྨྲ་བ་ངོ་བོར་གྱུར་པའི་ག་རེ་ཟ། དེ་ཉིད་ངོ་བོར་གྱུར་པའི་ག་རེ་ཟ། དེར་གྱུར་པའི་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དུ་མ་ཡོད་པའི་ཟེར་རྒྱུར་དབུ་མ་ཐལ་འགྱུར་ནང་མི་འདུག་བྱང་ཆུབ་སེམས་དཔའ་ཡོད་ས། འདུག་བ། ཡོད་རེད། ད་ག་ནང་བཞིན་ང་ཚོ་རྣམ་རྫོགས་སྦྱོར་བའི་མཚན་ཉིད་ཅིག་ཁ་ཅིག་ཅིག་བྱ་དུས་ཙམ་པ་ནི་བྱེ་བྲག་སྨྲ་བ་ངོ་བོར་གྱུར་པའི་བྱང་ཆུབ་སེམས་དཔའ་མ་ངེས་པ་ཞིག་ཡོང་གི་ཡོད་བ། རེད་བ། དེ་བཞག་དགོས་ཀྱི་ཡོད་རེད། ད་དབུ་མ་པའི་ལུགས་གཞི་བཞག་བྱས་ནས། བྱེ་བྲག་སྨྲ་བ་ངོ་བོར་གྱུར་པའི་བྱང་ཆུབ་སེམས་དཔའ་ཡོད་ཆོག་གི་རེད། དབུ་མ་པའི་ལུགས་གཞི་བཞག་བྱས་ནས་མདོ་སྡེ་པའི་ངོ་བོར་གྱུར་པའི་བྱང་ཆུབ་སེམས་དཔའ་ཡོད་ཆོག་གི་རེད། དབུ་མ་པའི་ལུགས་གཞི་བཞག་བྱས་ནས་སེམས་ཙམ་པའི་ངོ་བོར་གྱུར་པའི་བྱང་ཆུབ་སེམས་དཔའ་ཡོད་ཆོག་གི་རེད། ད་དབུ་མ་ཐལ་འགྱུར་ལུགས་གཞི་བཞག་བྱས་ནས་རང་རྒྱུད་པའི་ངོ་བོར་གྱུར་པའི་བྱང་ཆུབ་སེམས་དཔའ་ཡོད་ཆོག་གི་རེད། རེད་བ་ཡ། འོ་འདི་ཡོད་ན་ད། འདི་གཞི་དུས་ཟེར་ཡ་དེ་ང་ཚོ་ལམ་མ་ཞུགས་འདྲ་པོ་ཅིག་ལ་ཕར་གོ་བ་བྱས་ན། རེད་བ། ད་ལམ་ལྔ་གསུམ་15་གང་ཡང་རུང་བ་ཅིག་ཁོ་རང་རྒྱུད་ལ་ཡོད་ན། དེ་ལམ་དུས་བྱས་རེད་བ། ལམ་དུས་བྱས། ད་མངོན་པར་རྫོགས་པར་སངས་རྒྱས་ཚར་བའི་གནས་སྐབས་དེ་ལ་འབྲས་དུས་ཟེར་བ། གཞི་ལམ་འབྲས་གསུམ་ཟེར་དེ་འདྲ་ཕར་བསམ་གཏོང་མེད་འགྲོ། ཕྱི་མ་ནི་གཞི་དུས་འདི་ཀྱང་ཁས་བླངས་དགོས་ལ་ཞེས་པའི་གཞི་དུས་དེ། ལམ་རིམ་ཆེན་མོ་ནང་ལ་ད་གསལ་པོ་ཞེ་དྲག་ཡོང་བསྡད་ཀྱི་འདུག་འདི། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་བླ་མ་གསེར་གླིང་པ་གཉིས་ད་ལྟ་ཡི་ཆ་ནས་བྱས་ན། ལྟ་བའི་ཆ་ནས་བྱས་པ་ཡིན་ན། ཁོང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལྟ་བ་ཐོག་ཡོད་རེད་བ། དབུ་མ་ཐལ་འགྱུར་ལྟ་བ་རྒྱུད་ལ་འཁྲུངས་བསྡད་ཡོད་རེད་བ། རེད་བ། རང་བཞིན་མེད་པའི་ལྟ་བ་རྟོགས་བསྡད་ཡོད་རེད་བ། ད་ལྟ་བླ་མ་གསེར་གླིང་པའི་ཁོ་རང་འདི་གཟུང་འཛིན་གཉིས་སྟོང་གི་ལྟ་བ་དེ་ཡིན་པ། གཟུང་འཛིན་གཉིས་སྟོང་གི་ལྟ་བ་ཁས་ལེན་མཁན་གྱི་སེམས་ཙམ་རྣམ་བདེན་པ་རེད། རེད་བ། སེམས་ཙམ་རྣམ་བདེན་པ་ཆགས་བསྡད་ཡོད་རེད། གཟུགས་དེ་ནི། གང་ཡིན་གོ་ཅི་དེ། གཟུགས་འཛིན་དབང་མངོན་ལ། གཟུགས་རགས་པ་སྣང་བའི་ཆ་ལ་མ་རིག་བག་ཆགས་ཀྱིས་མ་བསླད་པ་རེད་བ། དེ་ནས་གཟུགས་རགས་པ་ཇི་ལྟར་སྣང་བ་ལྟར་དུ་གྲུབ་པ་ཁས་ལེན་གྱི་ཡིན་པ། གཟུགས་རགས་པ་སྣང་བའི་ཆ་ལ་མ་རིག་བག་ཆགས་ཀྱིས་མ་བསླད། གཟུགས་ཕྱི་དོན་སྣང་བའི་ཆ་ལ་མ་རིག་བག་ཆགས་ཀྱིས་བསླད་གསུང་གི་ཡོད་རེད་བ། ཁོ་ཡིན་པ། འོ་ཅི། ལྟ་བའི་ཆ་ནས། ལྟ་བའི་ཆ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མཐོ་ན་ཡང་། རེད་བ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ད། འདི་ཆ་ནས་བླ་མ་གསེར་གླིང་པ་མཐོ་བསྡད་ཡོད་རེད་ད། རེད་བ། ད་ཐལ་འགྱུར་ལུགས་བཞག་བྱས་པ་ཡིན་ན། ཐལ་འགྱུར་ལུགས་བཞག་བྱས་པ་ཡིན་ན། འདི། གང་ཡིན་གོ། ཉན་ཐོས་འཕགས་པ་དང་། འདི་ཚོ་ཉན་རང་གཉིས་ལ་ཡ། སྟོང་ཉིད་ཁེགས་བསྡད་ཡོད་རེད་བ། སྟོང་ཉིད་རྟོགས་དགོས་ཀྱི་རེད་བ། ད་སྤྱིའི་ཆ་ནས་རྟོགས་དགོས་ཀྱི་རེད་བ། ཁོ་སྟོང་ཉིད་རྟོགས་ན་ཡང་ད་ཕན་གྱི་མ་རེད། ཁོ་བླ་མ་གསེར་གླིང་པ་དང་བསྡུར་ན་སྡོད་ཡ་ཁྱོན་ནས་མེད་ད། རེད་བ། ལྟ་བ་དང་སེམས་ཙམ། བླ་མ་གསེར་གླིང་པའི་ཐུགས་རྒྱུད་ཀྱི་ལྟ་བ་དེ་དམའ་འདུག་བ། ཉན་ཐོས་སྟོང་ཉིད་ཀྱི་ལྟ་བ་རྟོགས་མཁན་དེ་ལས་འདུག་སྟེ། ད་རང་ཉིད་གཅིག་པུའི་ཆེད་དུ་ཐར་པ་དོན་གཉེར་གྱི་བསམ་བློ་དེ། བསམ་བློ་རྒྱ་ཆུང་ཆུང་ཞེ་པོ་ཅིག་ཡིན་དུས་ཙམ་པ་ནས། རེད་བ། ད་བླ་མ་གསེར་གླིང་པ་དང་བསྡུར་ཡ་ཁོ་རང་མེད་ད། ཡིད་ཀྱི་མངོན་སུམ་ཚད་མ་ག་བ་དོ། ཡིད་ཀྱི་མངོན་སུམ་ཚད་མ། ཡིད་ཀྱི་མངོན་སུམ་དུ་བཞག་སྟེ། ཡིད་ཀྱི་མངོན་སུམ་ཚད་མ་ནི་ཚད་མ་པ་དང་མི་མཐུན་མོད། དེ་ལྟར་ནའང་ཡིད་ཀྱི་མངོན་སུམ་ཚད་མ་མི་འདོད་པ་ནི་མིན་ནོ། ཡིད་ཀྱི་མངོན་སུམ་ཚད་མ་ནི་ཚད་མ་པ་དང་མཐུན་ཡ་མེད་རེད་བ། ཚད་མ་པ་དང་མ་མཐུན་ན་ཡང་རང་ལུགས་ལ་ཡིད་ཀྱི་མངོན་སུམ་ཚད་མ་བཞག་མི་དགོས་པ་དང་ཁས་མི་ལེན་པ་དེ་འདྲ་ཁས་མ་ཡིན། ད་དེ་ལྟར་ན། ཚོར་བ་ཞེས་པ་ནི་བྱེད་པ་པོ་དང་བྱེད་པ་དང་ལས་དང་། བྱེད་པ་དང་ལས་དང་འབྲེལ་བའི་ཚིག་ཡིན་པའི་ཕྱིར། ཁོ་རང་ཚོར་བ་ཞེས་པ་དེ། ཚོར་ཞེས་པ་དེ་ང་ཚོ་བྱེད་འབྲེལ་ལས་ཚིག་ཡིན་གསུང་དགོས་ས་རེད། ལས་དང་འབྲེལ་བའི་ཚིག་ཡིན་པས། གང་ཟག་འདིས་ཚོར་བ་དང་བྱེད་པ་འདིས་ཚོར་བ་དང་འདི་འདྲ་བ་ཞིག་ཚོར་བ་ཞེས་པ་གསུམ་དུ་འགྱུར་རོ། གང་ཟག་འདིས་ཚོར་བ། བྱེད་པ་འདིས་ཚོར་བ། འདི་འདྲ་བ་ཞིག་གིས་ཚོར་བ་ཞེས་པ། འདི་འདྲ་བ་ཞིག་ཚོར་བ་ཞེས་པ་གསུམ་དུ་འགྱུར་རོ། དེ་ནས། དེ་ནས་གང་ཟག་འདི་ཚོར་བ་ཟེར་དེ་ཡི་གེ་བྱེད་པ་པོ་དེ་ལ་སྦྱར་ད། རེད་བ། བྱེད་པ་འདི་ཚོར་བ་ཟེར་དེ་བྱེད་པ་ཟེར་དེ་ལ་སྦྱར་ད། འདི་འདྲ་བ་ཞིག་ཚོར་བ་ཟེར་དེ་ལས་དེ་ལ་སྦྱར་ད་རེད་བ། དུས་གསུམ་པ་སྦྱར་གྱི་ཡོད་ས་རེད། འདི་འདྲ་བ་ཞིག་ཚོར་བ་ཞེས་པ་ཁོ་བྱ་བའི་ཡུལ་ཚོར་བྱ་དེ་ལ་སྦྱར་ད། འདི་འདྲ་བ་ཞིག་མྱོང་བྱ་དེ་ལ་སྦྱར་གྱི་ཡོད་ས་རེད། འདི་འདྲ་བ་ཞིག་ཚོར་བ་ཞེས་པ་གསུམ་དུ་འགྱུར་རོ། དེ་ཡི་གཉིས་པ་ནི་ཚད་མ་སྟེ་སེམས་བྱུང་ཚོར་བའོ། བྱེད་པ་འདི་ཚོར་བ་ཟེར་དེ་རེད་བ། བྱེད་པ་འདི་ཚོར་བ་ཟེར་དེ་ཚད་མ་སྟེ་སེམས་བྱུང་ཚོར་བའོ། གསུམ་པ་ནི་གཞལ་བྱ་སྟེ། གསུམ་པ་ནི་གཞལ་བྱ་སྟེ། བདེ་བ་དང་སྡུག་བསྔལ་དང་བཏང་སྙོམས་སོ། བཏང་སྙོམས་སོ་གསུངས་ཤག་ད་དེ་གོ་ཁག་པོ་མི་འདུག་ལ། ད་ད་ལྟ་ང་ཚོ་འདི་འདྲ་བ་ཞིག་ཚོར་བ་ཟེར་དེ་བདེ་བ་དང་སྡུག་བསྔལ་དང་བཏང་སྙོམས་ལ་བཞག་འདུག་བ། རེད་བ། རེད་བ། བདེ་བ་དང་སྡུག་བསྔལ་དང་བཏང་སྙོམས་ག་རེ་བཞག་དགོས་ད། བདེ་བ་ཁོ་རང་ཚོར་བ་མ་རེད་པས། ཚོར་མཁན་དེ་མ་རེད་པས། ད་ང་ཚོ་རྒྱུད་ལ་ཅིག་ཚོར་བ་སྡུག་བསྔལ་སྐྱེ་ཡོང་དུས་ཙམ་པ་ནི། ཚོར་བ་སྡུག་བསྔལ་སྐྱེ་ཡོང་དུས་དེ་ནང་ལོགས་ལ་མྱོང་བྱ་མྱོང་བྱེད་ཐ་དད་ཡོད་རེད་པས། བྱེད་པ་འདི་ཚོར་བ་ཟེར་མྱོང་བྱེད་ཚད་མ་དང་རེད་བ། དེ་གི་མྱོང་བྱ་གྱུར་པའི་ནི། མྱོང་བྱ་གྱུར་པའི་ཚོར་བྱེད་རང་ཉིད་ལས་ཐ་དད་པའི་ཚོར་བྱ་བདེ་བ་ཅིག་ཡོད་རེད་པས། མེད་ད་ཁོ་རང་ཉམས་སུ་མྱོང་ཚུལ་དེ། ཚོར་བྱེད་ཀྱི་སེམས་བྱུང་ཁོ་རང་དེའི་ངོ་བོ་ལ་ཡང་སྐྱེས་ནས་མྱོང་ཡ་དེ་མ་གཏོགས་ཅིག་རོ། ངོ་བོ་ལ་སྐྱེས་ནས་མྱོང་ཡ་དེ་མ་གཏོགས་ཅིག་གིས། ང་ཚོ་མིག་གི་དབང་པོའི་མངོན་སུམ་གྱི་གཟུགས་རྟོགས་པ་ནང་བཞིན་ཨེ་ཡིན་མིན་ཡིན་ཏེ། ག་འདྲ་རེད། ལ། ངོ་ཐ་དད་མེད་རེད་བ། ཐ་དད་ཡོད་བ་ཐ། ལ། ཐ་དད་ག་རེ་བཞག་དགོས་རེད། ད་དེ་ཡང་མིན་ན་ང་ཚོ་མི་གི་སྐབས་བཞི་པ་ནང་གི་ཚོར་བ་བདེ་སྡུག་བཏང་སྙོམས་གསུམ་གྱི་མཚན་ཉིད་ཡོད་རེད་བ། ཚོར་བ་རིགས་ལྔ་ཀ་མཚན་ཉིད་བཞག་ཡོད་རེད་བ། རེད་བ། ད་ད་ལྟ་འདི་མྱོང་བྱ་ལས་བདེ་བ་དང་སྡུག་བསྔལ་དང་བཏང་སྙོམས་སོ་ཟེར་ཏེ། བཏང་སྙོམས་ཟེར་ཏེ་ག་རེ་བཞག་དགོས་རེད། ལ། བདེ་སྡུག་གང་ཡང་མ་ཡིན་པའི་བར་མ་མྱོང་བ་ཟེར་བ་རེད་བ། ཁོ་བུམ་པ་འདྲ་པོ་ཅིག་མྱོང་བཞག་ན་དེ་བུམ་པ་དེ་བཏང་སྙོམས་ཆགས་འགྲོ་གི་རེད། བུམ་པ་བཏང་སྙོམས་བཞག་དེ་མྱོང་ན་བཏང་སྙོམས་མྱོང་རེད། དེ་འདྲ་ཡིན་གྱི་མ་རེད་བ། ག་པར་བཞག་དགོས་རེད། ག་རེ་བཞག་དགོས་རེད། བདེ་སྡུག་གང་ཡང་མ་ཡིན་པའི་བར་མ་མྱོང་བ་ཟེར་སྦྱོར་བ། ཁོ་རང་ཡུལ་ཅན་གང་ལ་ཚུར་བཞག་དགོས་འདྲ་པོ་ཞིག་མ་རེད་པས། ད་ལམ་རིམ་ཆེན་པོ་དེ་ཚོ་བྱས་པ་ཡིན་ན་ཁོ་རང་། འདི་ག་ཡིན་གོ། ཟག་བཅས་ཀྱི་སྡུག་བསྔལ་དེ། ཟག་བཅས་ཀྱི་སྡུག་བསྔལ་དེ་མྱོང་བྱ་སྡུག་བསྔལ་དེ་ཁོ་རང་། སྡུག་བསྔལ་གྱི་སྡུག་བསྔལ་གྱི་རེད་བ། ཡིད་དུ་མི་འོང་བ་ཉམས་སུ་མྱོང་བསྡད་ཡག་གི་ཡུལ་དང་བཅས་པ་དེ་བཞག་ཡོང་འདུག་བ། རེད་བ། ཟག་བཅས་ཀྱི་དམིགས་པ་དང་བཅས་པ་དེ་བཞག་ཡོང་འདུག་བ། ཁོ་ཡིད་དུ་འོང་བའི་གཟུགས་སྒྲ་ལ་སོགས་པ་དེ་གས་དེ་ཁོ་རང་རྒྱུའི་སྡུག་བསྔལ་གྱི་རེད་བ། ཟག་བཅས་ཀྱི་ཚོར་བ་བདེ་བ། ཟག་བཅས་ཀྱི་ཚོར་བ། རྒྱུའི་སྡུག་བསྔལ་དེ་རེད་བ། རྒྱུའི་སྡུག་བསྔལ་དེ་ཟག་བཅས་ཀྱི་ཚོར་བ་ཁོ་རང་རྒྱུའི་སྡུག་བསྔལ་མྱོང་བྱེད་ཀྱི་དམིགས་པ་ཡུལ་དང་བཅས་པ་དེ་བཞག་ཡོང་བ་རེད་ད། རྒྱ་ཆེར་འགྲོ་གི་འདུག་ད་ང་ཚོ་ནི། སྡུག་བསྔལ་གྱི་སྡུག་བསྔལ་ཡིན་ན་ཚོར་བ་སྡུག་བསྔལ་ཡིན་དགོས་གསུངས་མ་རེད་པས། སྡུག་བསྔལ་གྱི་སྡུག་བསྔལ་ཡིན་ན་ཚོར་བ་སྡུག་བསྔལ་ཡིན་དགོས་ཞེས། ད་སྡུག་བསྔལ་གྱི་སྡུག་བསྔལ་ཡིན་ན་ཚོར་བ་སྡུག་བསྔལ་ཡིན་དགོས་པར་ཐལ། སྡུག་བསྔལ་ཡིན་ན་ཚོར་བ་སྡུག་བསྔལ་ཡིན་དགོས་པར་ཐལ། སྡུག་བསྔལ་ན་ཚོར་བ་སྡུག་བསྔལ་ཡིན་དགོས་ན་འདི། གཞལ་བྱ་ནི་ཨ་ནི་བདེ་བ་དང་སྡུག་བསྔལ་དང་བཏང་སྙོམས་སུ་སྡུག་བསྔལ་ཡིན་ན་ཚོར་བ་ཡིན་དགོས་པར་ཐལ། བདེ་བ་ཡིན་ན་ཚོར་བ་ཡིན་དགོས་པར་ཐལ། ད་ད་ལྟ་ ཉམས་སུ་མྱོང་བྱ་གི་སྡུག་བསྔལ་དེ། ཉམས་སུ་མྱོང་བྱ་གི་སྡུག་བསྔལ་དེ། ད་ད་ལྟ་ང་ཚོ་ག་རེ་དེ་ནས་མ་ག་རེ་བཤད་དགོས་ད་བཤད་རྒྱུ། བཤད་རྒྱུ་ག་རེ་བཤད་དགོས་ཟེར་ན། དེ་ལྟ་ན་ཟེར་མཚམས་སྦྱར་དགོས་རེད་བ། ད་དེ་ལྟ་ན་ཟེར་མཚམས་སྦྱར་ཡ་དེ་ང་ཚོ་ཡི་གེ་ལས་400་པ་ནང་ལོགས་ལ་ཚོར་བ་ལ་སོགས་པ་ལྟར་ཉམས་སུ་མྱོང་བའི་རྣམ་པ་ཡང་མ་ཡིན་ལ་ཟེར་སྦྱོར་བ། འོ་དེ་ཚོར་བ་ལ་སོགས་པ་ལྟར་ཉམས་སུ་མྱོང་བའི་རྣམ་པ་ཡང་མ་ཡིན་ལ། གཟུགས་དང་སྒྲ་ལ་སོགས་པ་དབང་པོའི་སྒོ་ནས་ཡོངས་སུ་གཅོད་པར་བྱ་བ་ཡང་མ་ཡིན་ནོ་གསུང་ཡ་སྦྱོར་བ། ད་ང་ཚོ་ད་ལྟ་དེ་ཡིད་ཤེས་གཞན་གྱི་རྩོད་སྤོང་དེ་མ་ཡོང་ཡ་སྦྱོར་བ། ཡོང་ཡ་དེ་ཡི་གེ་ལ་དེ་ནི་མ་སླེབས་བསྡད་དགོས་ད། དེ་ག་རེ་གསུང་དགོས་རེད་ཟེར་ན། ཟླ་བ་གཉིས་ལ་སོགས་པ་དག་ནི་རང་རིག་ཅན་མ་ཡིན་པའི་ཤེས་པ་ལ་ལྟོས་ནས་དབང་པོའི་ག་རེ་ཟ། ལྟོས་ནས་མངོན་སུམ་ཉིད་མ་ཡིན་ལ། རང་རིག་ཅན་ལ་སོགས་པ་ལ་ལྟོས་ནས་ནི་མངོན་སུམ་ཉིད་ཁོ་ནའོ་ཞེས་ལུགས་འདིས་གཟུགས་སྒྲ་ལ་སོགས་པ་ཡུལ་ལ་མངོན་སུམ་གྱིས་སྒྲ་དངོས་མིན་དང་དེ་དག་འཛིན་པའི་ཡུལ་ཅན་ལ་སྒྲ་བཏགས་མིང་དུ་གྱུར་པའི་ཟླ་བ་གཉིས་སྣང་སོགས་འཇིག་རྟེན་རང་ག་བ་ལ་ལྟོས་ཏེ་སྦྱར་བྱ་མངོན་སུམ་པ། འཇིག་རྟེན་རང་ག་བ་ལ་ལྟོས་ཏེ་སྦྱར་བྱ་མངོན་སུམ་པ་ཡིན་མིན་གྱི་ཁྱད་པར་ཡོད་ཀྱང་། རང་གི་ལུགས་ལ་ནི་ཟླ་བ་གཉིས་སྣང་སོགས་ཀྱང་སྦྱར་བྱ་མངོན་སུམ་པ་མངོན་གྱུར་དུ་བྱེད་པ་ཡིན་ནོ་ཟེར་སྦྱོར་བ། སྦྱོར་བ། 360་ལ། འོ་དེ། ད་ག་རེ་གསུང་དགོས་རེད་ཟེར་ན། ཟླ་བ་གཉིས་སུ་སྣང་བའི་དབང་པོའི་མངོན་སུམ་དེ། རང་ཉིད་ལ་ཟླ་བ་གཉིས་སུ་སྣང་བ་དེ་ལ་ཡིད་ཀྱི་མངོན་སུམ་ཚད་མ་ཡིན་པར་གྲུབ་བསྡད་དགོས་རེད་ད། ཡིད་མངོན་ཡིན་པ་དེ་གྲུབ་དགོས་ཡོད་རེད། བ། ཤེས་པ་ཡིན་ན་རང་གི་སྣང་བ་ལ་ཡིད་ཀྱི་མངོན་སུམ་ཡིན་པའི། ཡིད་ཀྱི་མངོན་སུམ་ཚད་མ་ཡིན་པའི་ཁྱད་པར་ཞིག་ཚུར་བཤད་བསྡད་ཀྱི་འདུག་འདི་སྐད་ཆ་དེ་བཤད་དགོས་རེད། ད་ག་རེ་རེད་ཟེར་དུས་ཙམ་པ་ནི། ད་ལྟ་དེ། རང་གི་ལུགས་ལ་ནི། ཟླ་གཅིག་ཟླ་གཉིས་སྣང་བའི་དབང་པོའི་མངོན་སུམ་དེ། ཟླ་གཅིག་ཟླ་གཉིས་སྣང་བའི་དབང་པོའི་མངོན་སུམ་དེ། རང་ཉིད་ལ་ཟླ་གཅིག་སྣང་བ་དེ་ལ། ཡིད་ཀྱི་མངོན་སུམ་ཚད་མ་བཞག་དགོས་རེད་ཟེར་བ། ཡིད་ཀྱི་མངོན་སུམ་ཚད་མ་བཞག་རྒྱུ་རེད། ཡིད་ཀྱི་མངོན་སུམ་ཚད་མ་བཞག་གི་རེད་དེ་ད་ལྟ་དེ། ག་རེ་ཟ། ཡིད་ཀྱི་མངོན་སུམ་ཚད་མ་ཡིན་པ་ད་ག་འདྲས་སེ་སྒྲུབ་དགོས་རེད་ཟེར་ན། དེ་མི་འགྲོ་བསམ་གྱི་རེད་བ། ཚོར་བ་ལ་སོགས་པ་དང་ཉམས་སུ་མྱོང་བའི་རྣམ་པ་ཡང་མ་རེད་ཟེར་དེ་ལ་སྣང་བ་དེ་ལ། གཟུགས་དང་སྒྲ་ལ་སོགས་པ་ཡི་དབང་པོའི་སྒོ་ནས་ཡོངས་སུ་གཅོད་པར་བྱ་བ་ཡང་མ་རེད་ཟེར་བ་ད་དེ། ད་ག་རེ་རེད་ཟེར་ན་དེ་སྣང་བ་དེ་ལ་ཡིད་ཀྱི་མངོན་སུམ་ཚད་མ་རེད་ད་ཟེར། དེ་སྒྲུབ་བསྡད་འགྲོ་བ་ཞིག་འདུག་ད་ཤེས་པ་ཡིན་ན། ད་ལྟ་རང་གི་སྣང་བ་ལ། ཡིད་ཀྱི་མངོན་སུམ་ཚད་མ། ཡིད་ཀྱི་མངོན་སུམ་ཚད་མ་ཡིན་དགོས་ཡ་གི་ཅིག་གི་ཁུངས་འདྲ་བོ་ཅིག་400་པའི་ཚིག་དེ་ཚོ་འགྲོ་གི་མེད་འགྲོ་བསམ་གོ་ད་རོ། ཚོར་བ་ལ་སོགས་པ་དང་ཉམས་སུ་མྱོང་བའི་རྣམ་པ་ཡང་མ་ཡིན་ལ། གཟུགས་དང་སྒྲ་ལ་སོགས་པ་དབང་པོའི་སྒོ་ནས་ཡོངས་སུ་གཅོད་པར་བྱ་བ་ཡང་མ་ཡིན་ནོ་ཞེས་གསུངས་པས། ད་འདི་ནང་ལོགས་ལས། གཞལ་བྱ་མངོན་གྱུར་དུ་སྦྱར་བ་ལ་དབང་ཤེས་ཀྱིས་གཟུགས་སོགས་གཅོད་པ་ལྟ་བུ་དང་། ཚོར་བ་བདེ་སྡུག་ལ་སོགས་པ་ལྟར། ནང་དུ་ཉམས་མྱོང་གིས་ཡོངས་སུ་གཅོད་པ་གཉིས་གསུངས་ཡོད་རེད་ཟེར་ད། བ། ད་ད་ལྟ་སྣང་བ་དེ་རང་ཉིད་ལ། སྣང་བ་དེ་གཞལ་བྱ་མངོན་སུམ་པ་བྱས། གཞལ་བྱ་མངོན་སུམ་པ་བྱས་ནས། དེ་གི་མངོན་སུམ་དུ་འཇལ་གྱི་ཡོད་རེད་ད། དབང་པོའི་མངོན་སུམ་དེ་གི་མངོན་སུམ་དུ་འཇལ་གྱི་ཡོད་རེད་བ། འཇལ་སྟངས་དེ་ཁོ་ཕ་གི་ལ་ད་ལྟ་ཚོར་བ་བདེ་སྡུག་བཏང་སྙོམས། ཚོར་བ་བདེ་སྡུག་བཏང་སྙོམས་གསུམ་གྱི་གཞལ་བྱ་ཅིག་འཇལ་ཡོད་རེད་བ། ད་དེ་དང་འདྲ་པོ་འདྲ་པོ་རེ་ཅིག་ཡིན་ས་རེད། རེད་བ། དེ་དང་འདྲ་པོ་འདྲ་པོ་ཞིག་མ་གཏོགས་ཁོ་ཡང་ཚོར་བ་དེ་ཡིན་ཟེར་རྒྱུ་མ་རེད་བ། དབང་པོའི་མངོན་སུམ་དེ་ཚོར་བ་ཡིན་ཟེར་རྒྱུ་མ་རེད་བ། སྣང་བ་འཇལ་བྱེད་ཀྱི་ཚད་མ་ག་ས། ཚོར་བ་ནང་ལ་ཁོ་རང་མྱོང་བྱ་མྱོང་བྱེད་ཅིག་འདུག་བ། འདི་ནང་བཞིན་ཟེར་ན་འགྲིག་གོ་ས་མ་རེད། འདི་ནང་བཞིན་ཟེར་ན་འགྲིག་གོ་ས་མ་རེད། བྱས་ཙང་ད། ད་དེ་ལྟར་ཡང་ཡིད་ཀྱི་མངོན་སུམ་གྱི་ཚད་མ་མི་འདོད་པ་ནི་མིན་ནོ་ཟེར། དེ་བར་དུ་ཡར་ཅིག་འགྲོ། དེ་བར་དུ་ཡར་ཅིག་འགྲོ། ད་ད་ལྟ་ང་ཚོ་ཚོར་བ་ལ་སོགས་པ་དང་ཉམས་སུ་མྱོང་བའི་རྣམ་པ་ཡང་མ་ཡིན་ནོ་ཟེར་གི། ད་འདི་ཚོར་བའི་མྱོང་ཚུལ་དེ་བཤད་དགོས་ད། རེད་བ། 400་པའི་འགྲེལ་པ་ནང་ལ་དོན་དེ་གི་ཚོར་བ་ལ་སོགས་པ་ལྟར་ཟེར། ད་ཚོར་བ་བདེ་སྡུག་བཏང་སྙོམས་གསུམ་གྱི་མྱོང་ཚུལ་དེ་གསུངས་ཡོང་གི་འདུག་བ། དེ་རེད། དེ་ཡི་གཉིས་པ་ནི་ཚད་མ་སྟེ་སེམས་བྱུང་ཚོར་བའོ། གསུམ་པ་ནི་གཞལ་བྱ་སྟེ་བདེ་བ་དང་སྡུག་བསྔལ་དང་བཏང་སྙོམས་སོ། ཡང་མིན་ན་ང་ཚོ་དེ་ཁོ་རང་ཡིད་ཤེས་འཁོར་གྱི་ད་ཚོར་བ་ཡིད་བདེ་འདྲ་བོ་ཅིག་ཚོར་བ་ཡིད་བདེ་འདྲ་བོ་དེ་གི་ཁོ་རང་ཚོར་བ་ཡིད་བདེ་འདྲ་བོ་དེ་མྱོང་བྱེད་ལ་བཞག་ནས། ཨ་ནི་དེ་གི་མྱོང་བྱ་གི་སྡུག་བསྔལ་དེ། སྡུག་བསྔལ་དེ་དབང་ཤེས་འཁོར་གྱི་ཚོར་བ་བདེ་བ་བཞག་ཐུབ་ཀྱི་རེད་པས། ལ། ད་དཔེར་ན་ང་ཚོ་ལུས་ཚོར་སྡུག་བསྔལ་དེ་འདྲ་སླེབས་དུས་ཙམ་པ་ནི་ཨ་ནི། ད་སེམས་ཡིད་མི་བདེ་ཞིག་སླེབས་ཀྱི་རེད་བ། སེམས་མ་སྐྱིད་པ་ཞིག་སླེབས་ཀྱི་རེད་བ། ད་དེ་ནང་ལ་ཁོ་གི་འདི་ལ་ཡ་ཁོ་དེ་ཡིད་མི་བདེ་གི་ཚོར་བ་དེ། ཡིད་མི་བདེ་གི་ཚོར་བ་དེ་ཁོ་ཕ་གི་བློ་ཁ་འདྲ་པོ་དེ། ལུས་ཀྱི་ན་ཚ་འདྲ་པོ་ཟུག་གཟེར་འདྲ་པོ་དེ་སྒང་ལ་ཡ་ཕྱོགས་བསྡད་ཀྱི་འདུག་ཨ་ནི་དེ་ནས་ཨ་རོ་ཨ་རོ་ཨ་རོ་ཟེར་རོ། ཁོ་སྐད་ཤོར་ཡ་འདྲ་པོ་ཞིག་རོ། ཁོ་སྐད་ཤོར་ཡ་དེ་ཁོ་མི་སྒེར་ལ་ཡིད་ཀྱི་རྣམ་ཤེས་དང་འབྲེལ་ནས་སྐད་ཤོར་གོ་རོ་ད། ཨ་རོ་ཨ་རོ་ཨ་རོ་ཟེར་ཙང་ཁོ་དེ་ལ་བརྟེན་བཏགས་པའི་གང་ཟག་དང་། ཨ་ནི་ཡིད་ཀྱི་རྣམ་ཤེས་གཉིས་ཀ་ཁོ་ལུས་ཤེས་འཁོར་གྱི་ཚོར་བ་སྡུག་བསྔལ་དེ་ལ་སིམ་བསྡད་འགྲོ་ཞིག་འདི་ན་ལྷུང་འགྲོ་འགྲོ་ཞིག་ཁོ་མིག་ནང་ལ་ང་ཚོ་མིག་ནང་ལ་ཅིག་ཁོ་འདི་སི་པན་འདྲ་བོ་ཞིག་སླེབས་སོང་ན་དཔེ་ཁོ་རང་དེ་ནི་རོ་ཚ་ནས་ཚ་ནས་དེ་ནི་དཔེ་ང་ཚོ་ཨ་ཚོ་ཟེར་ནས་དཔེ་སྐད་ཤོར་ཡ་ཅིག་དང་ཁོ་རང་དེ་དེ་བྱེད་དུས་ཁོ་མྱོང་བྱ་དེ་མྱོང་བྱ་དེ་དབང་ཤེས་འཁོར་གྱི་ཚོར་བ་བདེ་བ་དེ་དབང་ཤེས་འཁོར་གྱི་ཚོར་བ་སྡུག་བསྔལ་དེ་ཆགས་ས་རེད་པས། ལ། ད་ཞེ་པོ་ཅིག་འཁྱག་ནས་ཁོ་དེ་ནས་མེ་འདྲ་ཅིག་སྤྲོས་ནས་ཁོ་དྲོད་འདྲ་ཅིག་ཚུར་ཁུག་དུས་ཨ་ནི། རེད་བ། དྲོད་འདྲ་ཅིག་ཚུར་ཁུག་དུས་ཁོ་སྐྱིད་སྣང་ཞེ་པོ་ཅིག་སླེབས་ཀྱི་འདུག་སྐྱིད་སྣང་ཞེ་པོ་ཅིག་སླེབས་ཀྱི་འདུག་ཁོ་ལུས་ཚོར་བདེ་བ་དེ། ལུས་ཚོར་ཟག་བཅས་ཀྱི་ཚོར་བ་བདེ་བ་དེ། དེ་མྱོང་བྱ་བྱས་ནས། མྱོང་བྱེད་དེ་ཁོ་རང་ཡིད་ཤེས་འཁོར་གྱི་བདེ་བ་དེ་བཞག་ན་འགྲིག་གི་རེད་བ། རེད་བ། ད་བདེ་བ་ལས་ང་ཚོ་ག་ཡིན་གོ། བདེ་བ་ལས་ཨ་ནི། ཡིད་བདེ་དང་བདེ་བ་གཉིས་བཞག་དགོས་རེད་བ། ཡིད་བདེ་དང་བདེ་བ་གཉིས་བཞག་དགོས་རེད་བ། དེ་འདྲ་ཅིག་ཆགས་བསྡད་བཟོ་འདྲ་ཅིག་འདུག་ད་གཙོ་བོ་དེ་ང་ཚོ་ཡིད་ཀྱི་རྣམ་ཤེས་དེ་ཁོ། ཡིད་ཀྱི་རྣམ་ཤེས་དེ་སྐྱིད་པོ་རེ་ཡོང་དགོས་ཀྱི་འདུག་ཡིད་ཀྱི་རྣམ་ཤེས་སྐྱིད་པོ་ཡོང་ཡ་ལ་ཁོ་སྒོ་ལྔའི་རྣམ་ཤེས་ཀྱི་བརྒྱུད་ནས་མར། ཁོ། ཟག་བཅས་ཀྱི་དངོས་པོ་དེ་ག་དེ་ཁོ་ཡིད་དུ་འོང་བ་དེ་འདྲ་འདྲ་མ་འདྲ་བསྟན་ནས་ཨ་ནི། ཡིད་ཤེས་འཁོར་གྱི་ཚོར་བ་ཡིད་བདེ་དེ་སླེབས་དགོས་ཀྱི་འདུག་ཡིད་ཀྱི་རྣམ་ཤེས་འཁོར་གྱི་ཚོར་བ་ཡིད་བདེ་སླེབས་དགོས་ཀྱི་འདུག་དེ་འདྲ་བྱས་ན་ག་རེ་བྱེད་ཀྱི་རེད། ལ། ག་རེ་བྱ་རྒྱུ་ཡིན་ད། ལ། རྨི་ལམ་ནང་གི་སྐྱེ་སྣང་དེ། ད་རྨི་ལམ་ནང་ལ་བྱས་པ་ཡིན་ན་རྨི་ལམ་ནང་དེ་ལས་མྱོང་བྱ་མྱོང་བྱེད་ཐ་དད་པ་བཞག་ཐུབ་ཀྱི་རེད་པས། ཡོད་ཡོད་རེད་བ། ཡོད་ཡོད་རེད་བ། ད་རྨི་ལམ་ནང་གི་དེ་ཁོ་རང་དེ་ང་ཚོ་དེ་བཞག་ན་ག་རེ་ཆགས་ཀྱི་རེད། རྨི་ལམ་གྱི་ཨ་ནི། མིག་དབང་པོ་ཡོད་རེད་བ། རྨི་ལམ་གྱི་མིག་གི་རྣམ་ཤེས་ཡོད་རེད་བ། རྨི་ལམ་གྱི་མིག་གི་རྣམ་ཤེས་ཡོད་པ་ནང་བཞིན་རྨི་ལམ་གྱི། རྨི་ལམ་གྱི་དབང་ཤེས་འཁོར་གྱི་ཚོར་བ་བདེ་བ་ཡོད་རེད་བ། འོ་དེ་བཞག་ན་ག་རེ་ཆགས་ཀྱི་རེད། འདི་དབང་ཤེས་འཁོར་གྱི་ཚོར་བ་བདེ་བ་མ་རེད་རོ། དེ་དང་ཆ་འདྲ་བ་ཅིག་ཡོད་རེད་ད། ཆ་འདྲ་བ་ཅིག་དེ་དོད་ཐུབ་ཅིག་ཡོད་རེད་ད། སད་དུས་ཀྱི་མིག་རྣམ་ཤེས་ཀྱི་ད་དོད་ཐུབ་ཅིག་ཡོད་ལབ་ན། ད་ད་ལྟ་རྣམ་པ་ཐམས་ཅད་དུ་འདི་ནི། འདི་འདྲ་ཅིག་ག་རེ་ཟེར་བཞག་དགོས་ཀྱི་ཡོད་ན། ཚོར་བའི་མྱོང་ཚུལ་འདི་ཁོ་ཡོངས་སུ་རྫོགས་པ་ལ་ཁྱབ་ཀྱི་ཡོད་ན། ད་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་གནས་སྐབས་ཀྱི་ ཚོར་བ་དེ་ག་རེ་ཡིན་བརྟག་དཔྱད་བཏང་དགོས་རེད་བ། ད་དཔེར་ན་ང་ཚོ་ད་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་ང་ཚོ་ཕར་ཕྱིན་ནང་བྱས་པ་ཡིན་ན། འདི་གནས་སྐབས་ཀྱི་ཚོར་བ་བཏང་སྙོམས་ཁྱབ་ཟེར་དགོས་རེད་བ། རྒྱུ་མཚན་ག་ཡིན་ན། འདི་གི་སེམས་རྟེན་ལ་བསམ་གཏན་བཞི་པའི་དངོས་གཞི་ཡིན་པས་ཁྱབ་དགོས་རེད། བསམ་གཏན་བཞི་པ་ཡན་ཆད་ཀྱི་ཚོར་བ་བཏང་སྙོམས་ཁྱབ་ཀྱི་ཡོད་བ། ད་ཉན་ཐོས་དེ་ནི་ང་ཚོ་ཕ་གི་ལ་ཕྱིར་མི་འོང་དང་དེ་ཚོ་ཕྱིར་མི་འོང་དང་དེ་ཚོ་གི་ལམ་ཟག་མེད་མངོན་དུ་བྱེད་དུས་ཙམ་པ་ནི། བསམ་གཏན་གྱི་དངོས་གཞི། བསམ་གཏན་དངོས་གཞི་ཙམ་པོ་བའི་སེམས་རྟེན་བྱས་ནས་རོ། བསམ་གཏན་དང་པོའི་དངོས་གཞི་ཙམ་པོ་བའི་སེམས་རྟེན་བྱས་ནས། ལམ་ཟག་མེད་སྐྱེ་དགོས་རེད་བ། སྐྱེས་པ་ཡིན་ན་དེ་གནས་སྐབས་སུ། བསམ་གཏན་དང་པོའི་དངོས་གཞི་ཙམ་པོ་བའི་དེ་གི་ཁོ་རང་གི་གནས་སྐབས་ཚོར་བ་དེ་ཚོར་བ་ཡིད་བདེ་ཡིན་པ། ཚོར་བ་ཡིད་བདེ་ཡིན་པ། ཚོར་བ་ཡིད་བདེ་ཡིན་དུས་ཙམ་པ་ནི། ཚོར་བ་ཡིད་བདེ་ཟེར་བའི་རིགས་སུ་ནི་མ་ཡིན་དགོས་ཀྱི་རེད། ཚོར་བ་ཡིད་བདེ་ཡིན་དུས། དེ་སྟོང་ཉིད་རྟོགས་པའི་ཚོར་བ་ཡིད་བདེ་ཅིག་ཡོད་པར་ཐལ། ཡོད་རེད་བ། ཡོད་ན་དེ་གི་ནི། དེ་ལ་མྱོང་བྱ་མྱོང་བྱེད་ད། འདི་ལས་ག་རེ་ཟ། བྱེད་པ་འདི་ཚོར་བ་དང་འདི་འདྲ་བ་ཞིག་ཚོར་བ་ཁྱེར་ཤོག་ཟེར་ལབ་དགོས་རེད་བ། ཡིན་ན་དེ་གི་ནི། སྟོང་ཉིད་མངོན་སུམ་རྟོགས་པའི་ཡིད་བདེ་དེ་གི། དེ་གི་མྱོང་བྱར་གྱུར་པའི་ཚོར་བ་ཅིག་ཡོད་པར་ཐལ། དེ་གི་མྱོང་བྱར་གྱུར་པའི། དེ་གི་གཞལ་བྱར་གྱུར་པའི་བདེ་བ་ཡོད་པར་ཐལ། རེད་བ། གཞལ་བྱར་གྱུར་པའི་བདེ་བ་ཡིན་ན་དེ་གི་བདེ་བ་རྟོགས་པར་ཐལ། རེད་བ། བདེ་བ་དེ་དེ་གི་གཞལ་བྱ་ཡིན་པར་ཐལ། ཡིན་ན་དེ་ལ་ཀུན་རྫོབ་སྣང་ངོར་ཡོད་པར་ཐལ། ལ། འདི་འདྲ་ཅིག་གི་མཚན་གཞི་ཅིག་ཡོད་ཟེར་གི་ཡོད་རེད་པས། ཚང་མ་འདི་འདྲ་ཡིན་ཟེར་གི་གསུང་གི་ཡོད་རེད། ག་རེ་རེད་ད། ལ། འདི་ར་འཕྲོ་གོ་ཞུ་ར་རེད། ད་རྒན་མ་འདི་འཕྲོ་ལ་འདི་དབུ་མའི་ཆོ་ག་ནང་ལ་རྒན་འདི་ལ་མ་རྒན་དགོངས་ཚུལ་ཡོད་རེད་རོ། འདི་ཚོ་ཅི་ལོ་ད་རོ། དེ་ནང་བཞིན་ཟབ་དོན་ནང་ལ་འདི་དགོངས་ཚུལ་ཡོད། ད་ཟབ་དོན་ནང་ལ་ད་ཅི་ང་ཚོ་སྦྱར་བ་ནང་བཞིན་བྱས་ནས་ཡིད་ཤེས་འཁོར་གྱི་ཚོར་བ་བདེ་བ་གི་མྱོང་བྱར་གྱུར་པའི་དབང་ཤེས་འཁོར་གྱི་ཚོར་བ་བདེ་སྡུག་དེ་ག་དེ་མ་བཞག་ཞོར། རེད་བ། ད་ང་ཚོ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་ངོ་བོར་གྱུར་པའི་ཚོར་བ་དེ། ཚོར་བ་བཏང་སྙོམས་ཡིན་པ་ཡིན་ན། ཚོར་བ་བཏང་སྙོམས་ཡིན་ན་དེ་གི་བར་མ་མྱོང་བར་ཐལ། བར་མ་མྱོང་། བར་མ་ཡིན་མཁན་དེ་གི་མྱོང་བྱར་གྱུར་པའི་བར་མ་ཡོད་པར་ཐལ། བར་མ་ཡོད། བར་མ་དེ་སྟོང་ཉིད་བཞག་ཡ་རེད་པས། རེད་བ། བདེ་སྡུག་གང་ཡང་མ་ཡིན་པའི་བར་མ་ཟེར་ཡ་དེ་སྟོང་ཉིད་བཞག་ཡ་རེད་པས། དེ་མ་ཡིན་མཁན་ཅིག་ཡོད་རེད། སྟོང་ཉིད་མྱོང་ན་བར་མ་མྱོང་བས་ཁྱབ་ཐལ། སྟོང་ཉིད་མྱོང་ན་བར་མ་མྱོང་བས་ཁྱབ་ན་དེ་ནི་ཕ་གི་ད་གིན་ཉན་ཐོས་ཀྱི་བསམ་གཏན་དང་པོའི་དངོས་གཞི་ཙམ་པོ་བའི་སེམས་རྟེན་བྱས་པའི་ག་ཡིན་གོ། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་རྒྱུད་ཀྱི་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་དེ་གིས་བར་མ་མྱོང་བ་ཡིན་པར་ཐལ། སྟོང་ཉིད་ཉམས་སུ་མྱོང་བའི་ཕྱིར། རེད་བ། དེ་ཚོར་བ་བཏང་སྙོམས་ཡིན་པར་ཐལ། ད་དེ་ཁ་བ་ཞེ་དྲག་རེད་པས། རེད་བ། སྤྱིར་བཏང་སྟོང་ཉིད་ཁོ་རང་བར་མ་ཡིན་ཟེར་ན་ཅིག་གོ་ཡ་སྐད་ཡོད། ད་སེམས་ག་འདྲ་ཅིག་ཡིན་ན་ཡང་འདི་འཁོར་དུ་བྱུང་བའི་ཚོར་བ་ཡོད་དགོས་ཀྱི་ཡོད་རེད་ད། རེད་བ། ཚོར་བ་དེ་ཀུན་འགྲོ་རེད་བ། སེམས་ག་འདྲ་ཅིག་ཡིན་ན་འདི་འཁོར་དུ་བྱུང་བའི་ཚོར་བ་བདེ་སྡུག་བཏང་སྙོམས་གསུམ་གང་ཡང་རུང་བ་ཅིག་ཡོད་དགོས་ཀྱི་ཡོད་རེད་ད། ད་ང་ཚོ་སྐབས་བཞི་པའི་ནང་ལོགས་ལ་འདི་ནས་མར་ཕྱིན་ནས་ད་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་ཨ་ནི་འཁོར་དུ་བྱུང་བའི་དེ་ཚོར་ག་རེ་ཟ། དེ་ཚོར་བ་མེད་པར་ཐལ་རེད་བ། ཚོར་བ་མེད་པར་ཐལ། དེ་འདྲ་ཡི་ཚོར་བ་བདེ་བ་ཡང་མེད། སྡུག་བསྔལ་ཡང་མེད། བཏང་སྙོམས་མེད་པའི་ཕྱིར་ན་མ་ཁྱབ་གསུངས་མི་འདུག་བ། ཁོ་དེ་འདྲ་ཡི་ཚོར་བ་བདེ་བ་མེད་ཟེར་ཏེ་ང་ཚོ་རྟགས་ལས་ཚོར་བ་རིགས་ལྔ་གི་མ། ཚོར་བ་རིགས་གསུམ་དེ་ཚོ་མཚན་ཉིད་བཞག་ཡོད་རེད་བ། འོ་འདི་ནང་བཞིན་མེད་ཟེར་གསུངས་བཞག་ད། འདི་ཡན་ཆད་ཁྱོད་ཚོ་ཕར་འགྲོ་ཟེར་རྒྱུ་བྱས་རེད་བ། འདི་ཟེར་རྒྱུ་བྱས། སྐབས་བཞི་པ་ནང་ལ། ད་བཏང་སྙོམས་སོ་ཟེར་བ་དེ་ང་ཚོ་དཔྱད་པ་བྱས་རེད་འདུག་བ། འདི་ཡང་ཡིད་ཤེས་ཀྱི་དབང་དུ་བྱེད་ཅིང་དབང་ཤེས་ཀྱི་ཚོར་བ་གསུམ་གྱིས་གཟུགས་སྒྲ་སོགས་ཡོངས་སུ་གཅོད་དེ། རེད་འདུག་བ། ད་འདི་ད་ལྟ་འདི་ང་ཚོ་ཡིད་ཤེས་འཁོར་གྱི་ཨ་ནི་ཚོར་བའི་དབང་དུ་བྱས་པ་ཡིན་གསུང་གི་འདུག་བ། རེད་བ། ད་ཡིད་ཤེས་འཁོར་གྱི་ཚོར་བ་དབང་དུ་བྱས་པ་རེད་མ་གཏོགས་ཅིག་གིས་ད་ལྟ་འདི་ཁོ་རང་དེ་འདི་འདྲ་བ་ཞིག་ཚོར་བ་ཟེར་དེ་གཞལ་བྱ་བཞག་ཨ་ནི་བྱེད་པ་འདི་ཚོར་བ་ཟེར་དེ་ཚད་མ་བཞག་ནས་རེད་བ། ཁོ་ཚད་མ་དང་གཞལ་བྱ་འཇོག་ཡ་དེ་ད་ལྟ་ང་ཚོ་ཡིད་ཤེས་ཀྱི་དབང་དུ་བྱས་པ་ཡིན་བྱས་རེད་བ། ཡིད་ཤེས་འཁོར་གྱི་ཚོར་བའི་དབང་དུ་བྱས་པ་ཡིན་མ་གཏོགས་ དབང་ཤེས་ཀྱི་ཚོར་བ་གསུམ་ཡོད་རེད་ད། དབང་པོའི་རྣམ་ཤེས་ཀྱི་འཁོར་དུ་བྱུང་བའི་ཚོར་བ་བདེ་སྡུག་བཏང་སྙོམས་གསུམ་པོ་འདི་གི་ཁོ་རང་གི་གཞལ་བྱ་འདྲ་པོ་དེ། གཞལ་བྱ་འདྲ་པོ་དེ་བདེ་སྡུག་བཏང་སྙོམས་གསུམ་བཞག་རྒྱུ་ཡོད་མ་རེད། ག་རེ་བཞག་དགོས་རེད། དབང་པོའི་རྣམ་ཤེས་ཁོ་རང་གི་གཟུགས་དང་སྒྲ་ག་རེ། གཟུགས་འཛིན་དབང་པོའི་མངོན་སུམ་ཡིན་ན་གཟུགས། ཚོར་བ་དེ་གི་གཟུགས་མྱོང་ཡ་ཡིན་པའི་བཟོ་འདྲ་ཞིག་ད། རེད་བ། གཟུགས་མྱོང་ཡ་ཡིན་པའི་བཟོ་འདྲ་ཞིག་སྒྲ་འཛིན་དབང་པོའི་མངོན་སུམ་ཡིན་ན་སྒྲ་མྱོང་ཡ་བཟོ་འདྲ་ཞིག་རེད་བ། འོ་དེ། དེ་མ་གཏོགས་ཅིག་མི་མྱོང་གསུངས་འདུག་དེ་ཡིན་དུས་ཁོ་ཚོར་བ་ཐམས་ཅད་ལ་རེད་མི་འདུག་ཚོར་བ་ཐམས་ཅད་ལ་རེད་མི་འདུག་ད་ད་ལྟ་ང་ཚོ་ཡིད་ཤེས་ཀྱི་དབང་དུ་བྱས་པ་ཡིན་ན། ཡིད་ཤེས་འཁོར་གྱི་ཚོར་བ་བདེ་སྡུག་བཏང་སྙོམས་གསུམ་ལ་འདི་ཁྱབ་པ་ཡོད་པར་ཐལ་ཟེར་རོ། ཁྱབ་པ་ཡོད་ན་ད་ད་ཅི་ང་ཚོ་མཐོང་ལམ་བར་ཆད་མེད་ལམ་དང་རོ། དེ་ཚང་མ་ཕན་ཡིན་པ། དེ་ནས་རི་བོང་རྭ་འཛིན་རྟོག་པ་འདྲ་བོ་ཞིག་ཁྱེར་ན་ཁ་ཤས་ཟེར། རི་བོང་རྭ་འཛིན་པའི་ཡུལ་གྱི་རྣམ་ཤེས་ཡོད་རེད་བ། རི་བོང་རྭ་འཛིན་པའི་ཡུལ་གྱི་རྣམ་ཤེས་འཁོར་དུ་བྱུང་བའི་ཚོར་བ་ཡོད་ཆོག་གི་རེད་བ། དེ་འཁོར་དུ་བྱུང་བའི་ཚོར་བ་བདེ་སྡུག་བཏང་སྙོམས་གསུམ་ག་ཨེ་ཡོད་ཟེར་ན། རི་བོང་རྭ་འཛིན་རྟོག་པ་ཡོད་རེད་བ། འདི་ངོ་བོར་གྱུར་པའི་ཚོར་བ་བདེ་སྡུག་བཏང་སྙོམས་གསུམ་ག་ཡོད་རེད་བ། ཡོད་ན་དེ་གི་ནི། ཁོ་རང་ཡིད་ཤེས་དབང་དུ་བྱས་ནས་ཡིན་དུས་ཁོ་གི། དེ་གི་མྱོང་བྱ། ཚོར་བ་བདེ་བ་འདྲ་བོ་ཅིག་ཡོད་ན་དེ་གི་མྱོང་བྱ་བདེ་བ་དེ་ཞོག་ཟེར་ལབ་དགོས་རེད་བ། རེད་བ། ཚོར་བ་ཁོ་རང་ནི་ཚད་མ་བྱས་རེད་བ། བྱས་པ་འདི་ཚོར་བ་ཟེར་ཚད་མ་ལ་སྦྱར་ནས། ཨ་ནི་འདི་འདྲ་བ་ཞིག་ཚོར་བ་ཟེར་རྒྱུ་དེ་གཞལ་བྱ་བྱ་དགོས་རེད་བ། འདི་འདྲ་བ་ཞིག་ཚོར་བ་ཟེར་དེ་གཞལ་བྱ་ལ་སྦྱར། འདི་བྱ་བའི་ཡུལ་མྱོང་བྱ་འདི་ལ་སྦྱར་དགོས་ཡོད་དུས། འོ་དེ་བདེ་བ་དེ་མྱོང་བར་ཐལ། བདེ་བ་རྟོགས་པར་ཐལ། བདེ་བ་རྟོགས། ལ། བདེ་བ་ལ་ཚད་མ་ཡིན་པར་ཐལ་ཟེར་ན་དེ། ཚོར་བ་དེ། ད་ང་ཚོ་ཡིད་ཀྱི་རྣམ་ཤེས་ལ་ང་ཚོ་ལོག་ཤེས་རིགས་དེ་ཡོད་རེད་བ། ལོག་ཤེས་རིགས་ཡོད་རེད་བ། ཅིག་བྱས། ད་ག་ནང་བཞིན་ད་དབང་པོའི་མངོན་སུམ་ཚད་མའི། དབང་པོའི་མངོན་སུམ་ཚད་མའི་ག་གེ་མ་དྲངས་པ་བྱས་རེད་བ། དབང་པོའི་མངོན་སུམ་ཚད་མ་དང་གི་མ་དྲངས་བཞག་གི་ཁོ་ཡིད་བདེ་དེ་ཡིད་བདེ་དང་ཡིད་མི་བདེ་མ་ཡིན་པ་བྱས་ནས། སོ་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 དེ་ནི་སེམས་ཀྱི་རྣམ་རྟོག་རེ་དོགས་དེ་འདྲ་གི་རྐྱེན་བྱས་ནས་སེམས་མ་སྐྱིད་པ་ཡོང་བསྡད་དགོས་རེད་བ་ད། རེད་བ། ད་སེམས་ཀྱི་རེ་དོགས་རྣམ་རྟོག་དེ་འདྲ་བཟོས་ནས་རྣམ་རྟོག་ཁོ་རང་ཁོ་རང་མ་བསམ་བློ་བཏང་སྟངས་མ་འགྲིག་པ་བྱས་བྱས། ཡིད་མི་བདེ་མང་པོ་ཞེ་པོ་ཅིག་སྐྱེ་གི་ཡོད་རེད། སེམས་འཁྲུག་བསྡད་ཀྱི་ཡོད་རེད། ད་དེ་གི་གནས་སྐབས་ཀྱི་ཁོའི་ཚོར་བ་དེ་ག་རེ་བཞག་དགོས་རེད། ཁོ་མྱོང་བྱ་མྱོང་བྱེད། བྱས་པ་འདི་ཚོར་བ་དང་འདི་འདྲ་ཞིག་ཚོར་བ་ག་རེ་བཞག་ད་དབུ་མའི་ཆོས་སྐད་དུ་བྱས་ན་ཁོ་རང་། འདི་གནས་སྐབས་སུ་ཁོ་རང་། སེམས་བྱུང་ཚང་མ་ལོ། འདི་མ་སྐྱིད་པ་ཆགས་བསྡད་ཡོད་རེད་བ། སེམས་བྱུང་གཙོ་སེམས་འཁོར་དང་བཅས་པ་ཡོངས་རྫོགས་དེ་ཁོ་རང་ཅིག་མ་སྐྱིད་པའི་ངོ་བོ་ཕྱིན་བསྡད་ཡོད་རེད་བ། རེད་བ། སྡུག་བསྔལ་ངོ་བོ་སོང་བསྡད་སོང་ཞིག་ད། རེད་བ། འོ་འདི་ཉམས་སུ་མྱོང་བསྡད་ཡོད་རེད་ཟེར་ཏེ། ཚོར་བ་དེ་གི། ད་སྤྱིར་བཏང་ཁོ་རང་སེམས་བྱུང་ཚང་མ་གི་ཉམས་སུ་མྱོང་ཡོད་རེད་དེ། རེད་བ། ད་ཁོ་བྱེད་ལས་ཀྱི་ཆ་ནས། བྱེད་ལས་ཀྱི་ཆ་ནས་ཚོར་བ་དེ་ལ་སྦྱར་བཞག་རེད་བ། མྱོང་བྱ། ཚོར་བ་དེ་གི་མྱོང་བྱ་སྦྱར་བཞག་རེད་མ་གཞི་ཡིན་རྒྱུ། ཁོ་ཚང་མ་གི་རྟོགས་བསྡད་ཡོད་རེད་ད་དེ། མ་སྐྱིད་པ་དེ། རྟོགས་དགོས་ངོ་སོར་ཤོར་ད་འདི་དཔྱད་པ་བྱས་རེད་ད། ད་སེམས་སྐྱིད་པོ་ཡོད་པའི་ཁ་ཐུག་ལས་ཁོ་རང་། ཁོ་དབང་ཤེས་ཀྱི་མ་དྲངས་ཤིང་མ་ཡིན་པ་བྱས་རེད་བ། སོ་སོ་སྒོམ་འདྲ་པོ་བརྒྱབ་ནས། སྒོམ་འདྲ་པོ་བརྒྱབ་ནས་དེ་ནས་སེམས་ལ་ཞི་བདེ། སེམས་ལ་མ་ཞི་བདེ་སླེབས་བཞག་པ་དེ་ཚོ། ཞི་བདེ་པ་སླེབས་བཞག་པ་དེ་ཚོ་ཡང་། སེམས་བྱུང་ཚང་མ་ལོ། རེད་བ། གཙོ་སེམས་འཁོར་བཅས་ཚང་མ་ལོ་ཁོ་རང་། བདེ་གསང་གི་ངོ་བོ་ལ་ཡ། འཇམ་པོ་ཅིག་འཇམ་པོ་ཅིག་ངོ་བོ་ལ་ཡ་སྐྱེས་བསྡད་ཤི་རེད་བ། ད་དེ་ཨ་ནི་དེ་ཁ་ཐུག་གི་ཚོར་བ་ཡིད་བདེ་དེ་གི་མྱོང་བྱ་རེད་ཟེར་ཏེ། རེད་བ། ཚོར་བ་ཡིད་བདེ་དེ་ཚད་མ་བྱས། དེ་གི་མྱོང་བྱ་ཐ་དད་པ་བྱས་ན་དེ་བཞག་རེད་བ། ད་དེ་མ་གཏོགས་ཅིག་རང་རིག་ནང་བཞིན་བཞག་རྒྱུ་མ་རེད་ད། རེད་བ། མྱོང་བྱ་མྱོང་བྱེད་ཐ་དད་པ་མེད་པའི་རང་རིག་ནང་བཞིན་བཞག་ན་འགྲིག་གི་མ་རེད། དེའི་ཚུལ་ནི་སྔར་བཤད་པ་བཞིན་ནོ། འོ་ན་ཡིད་ཤེས་ཀྱིས་ཚོར་བའི་བདེ་སྡུག་སོགས་མངོན་གྱུར་དུ་སྤྱོད་ན་རང་རིག་ཏུ་མི་འགྱུར་རམ་སྙམ་ན། ད་དེ་དོགས་གཅོད་ཆེན་པོ་རེད་བ། རང་རིག་ཆགས་འགྲོ་གི་མི་འདུག་བས་ཟེར་ན། སྐྱོན་མེད་དེ། བཀག་པའི་རང་རིག་ནི་ཤེས་པ་ཐམས་ཅད་ཁ་ནང་ལྟ་ལ་རིག་བྱ་དང་རིག་བྱེད་ཐ་དད་པར་སྣང་བ་ནུབ་པའི་འཛིན་སྣང་ཡན་གར་བ་ཡིན་ཞིང་། འདི་ནི་ཉམས་སུ་མྱོང་བ་ཁྱད་པར་ཅན་ཚོར་བའི་མཚན་ཉིད་དུ་མདོ་སྡེར་གསུངས་ལ། འཇིག་རྟེན་གྱི་ཐ་སྙད་ལས་ཀྱང་བདེ་བ་དང་སྡུག་བསྔལ་ཉམས་སུ་མྱོང་ངོ་ཞེས་བརྗོད་པའི་ཕྱིར་རོ། གཅིག་བྱས། དེ་ནས་འདི་འདྲ་བཞག་དགོས་ཀྱི་ཡོད་པ་དེ། རྣམ་གཞག་བཞག་དགོས་ཀྱི་ཡོད་པ་དེ་དེ་བྱས་ཁུངས་རེད་པ་དེ། མྱོང་བྱ་དང་མྱོང་བྱེད་ཐ་དད་པ་ཉིད་དུ་སྣང་བའི་ཕྱིར་ན། ཕྱོགས་སྔ་མའི་རང་རིག་དང་མི་གཅིག་གོ་གསུངས་འདུག་བ། ད་མྱོང་བྱ་དང་མྱོང་བྱེད་སོ་སོ་ཡོད་ཡོད་བྱས་པ་རེད་ད། ཕྱོགས་སྔ་མའི་བྱས་པ་ཡིན་ན། ཁ་ནང་ལྟ་ལ་གཉིས་སྣང་ནུབ་པའི་འཛིན་སྟངས་ཡན་གར་བ། ཁོ་རང་གིས་ཁོ་རང་རིག་གི་ཡོད་རེད་བ། ད་ཁོ་རང་ཁོ་རང་རིག་དུས་ཙམ་པ་ནི་རིག་བྱ་རིག་བྱེད་ཐ་དད་པ་ཅུང་ཟད་ཀྱང་མེད་རེད་ད། རིག་བྱ་དང་རིག་བྱེད་གཉིས་ག་རེ་ལབ་དགོས་རེད། ལྡོག་པ་གཅིག་རེད། ལྡོག་པ་གཅིག་ལྡོག་པ་གཅིག་དེ་རེད། ད་ད་ལྟ་འདི་ལ་ག་རེ་ཡོད་རེད། ཡིད་ཤེས་འཁོར་གྱི་ཚོར་བ་བདེ་སྡུག་སོགས་སྤྱོད་ཡ་དེ། ག་འདྲས་སེ་སྤྱོད་དགོས་རེད་ཟེར་ན། ཁོ་རང་འདི་ལས། ཡིད་ཤེས་འཁོར་གྱི་སེམས་སེམས་བྱུང་ཚང་མ་ལོ་ཁོ་རང་སྡུག་བསྔལ་འདྲ་བོ་ཅིག་ཡིད་མི་བདེ་འདྲ་བོ་ཅིག་ན་མ་སྐྱིད་པ། མི་བདེ་བ་དང་མི་བདེ་བ་དང་མ་སྐྱིད་པ་ཆགས་བསྡད་ཡ་ཡོད་རེད་བ། མ་སྐྱིད་པ་ཆགས་བསྡད་ཡ་དེ། ཚོར་བ་དེ་གིས་མྱོང་བསྡད་ཡོད་རེད། རེད་བ། ཚང་མ་སྐྱིད་པ་སང་སང་རེད་འདུག་ན་དེ་ཡང་ཚོར་བ་དེ་གིས་མྱོང་བསྡད་ཡོད་རེད། ཡང་རིགས་གཅིག་ཏུ་ཁོ་རང་དབང་ཤེས་འཁོར་གྱི་བདེ་སྡུག་གཉིས་དེ་རེད་བ། དེ་ལ་ཡ་དེ་མྱོང་བྱ་བྱས་ནས་དེ་མྱོང་ཡ་དེ་འདྲ་ཡོད་ཟེར་ལབ་མེད་འགྲོ། ད་ང་ཚོ་ཁ་ལག་ཞིམ་པོ། རོ་ཞིམ་པོ་ཅིག་ཉམས་སུ་མྱོང་དུས་ཙམ་པ་ནི། རོ་འཛིན་རྣམ་ཤེས་ཀྱི་འཁོར་དུ་བྱུང་བའི་རོ་ཞིམ་པོ་ཉམས་སུ་མྱོང་མཁན་གྱི་ཚོར་བ་བདེ་བ་ཅིག་སྐྱེ་ཡོང་རེད་བ། རེད་བ། ད་དེ་དང་ཨ་ནི་ཅིག་ཁ་ལག་ཞིམ་པོ་དང་དེ་ཚོ་གང་ག་ཡ་ཚོགས་པ་ར་བོ་ཅིག་བྱས་ནས། རེད་བ། ཨ་ནི་ཡིད་བདེ་དེ་སྐྱེ་བསྡད་ཀྱི་རེད་ཟེར་ད། རེད་བ། དེ་ད་རིགས་གཉིས་བཞག་དགོས་ཟེར་ད། རིགས་གཉིས་བཞག་དགོས་འདུག་རིགས་གཉིས་བཞག་དགོས་འདུག་རེད་བ། ད་འདི་སྐོར་ར་རྒྱག་སྐོར་ར་རྒྱག་ནས་ཡག་པོ་མ། འདི་ཀློག་དགོས་ཡོད་རེད་ང་ཚོ། འདི་ནི་ཉམས་སུ་མྱོང་ག་བ་འདུག་དེའི་ཕྱིར་བདེ་བ་སོགས་ཉམས་སུ་མྱོང་བའི། དེའི་ཕྱིར་བདེ་བ་སོགས་ཉམས་སུ་མྱོང་བའི་གྲུབ་པ་ཉིད་ཀྱིས་ཡུལ་ཅན་ཚོར་བ་གྲུབ་འགྲོ་གི་རེད་ཟེར་བ། ཡུལ་ཅན་ཚོར་བ་འགྲུབ་བྱེད་ཀྱི་ཚད་མ་བཟོད་པ་དགོས་མ་རེད། རེད་བ། ཁོ་རང་ཚོར་བྱ་ཚོར་བྱེད། ཚོར་བྱ་ཚོར་བྱེད་གཉིས་ཕན་ཚུན་ལྟོས་གྲུབ་རེད་བ། ཚོར་བྱ་ཚོར་བྱེད་གཉིས་ཕན་ཚུན་ལྟོས་གྲུབ་ཡིན་དུས་མྱོང་བྱ་བདེ་བ་སོགས་ཉམས་སུ་མྱོང་བ་གྲུབ་པ་ཉིད་ཀྱིས། ཨ་ནི་འཇལ་བྱེད་ཚད་མ། བྱས་པ་འདི་ཚོར་བ་ཟེར་བ། བྱས་པ་འདི་ཚོར་བ་ཟེར་འཇལ་བྱེད་ཚད་མ་དེ་དེ་ནི་འགྲུབ་འགྲོ་གི་རེད་ཟེར་ད། རེད་བ། འགྲུབ་འགྲོ་གི་རེད། ཡིད་ཤེས་ཀྱི་ངོར་ཀེང་རུས་ས་སྣང་སོགས་ཆོས་ཀྱི་སྐྱེ་མཆེད་པའི་གཟུགས་སྣང་བ་ན། ཡིད་ཤེས་ལ་དེ་རྣམས་ཀྱི་རྣམ་པ་ཤར་བའི་སྒོ་ནས་དེ་དེ་རྣམས་གྲུབ་པ་ན། དེ་འཛིན་གྱི་ཤེས་པ་གྲུབ་པ་ནི་སྔར་དང་འདྲ་སྟེ། ཡིད་ཤེས་ཀྱི་ངོར་ཀེང་རུས་ས་སྣང་སོགས་ཆོས་ཀྱི་སྐྱེ་མཆེད་པའི་གཟུགས། དེ་ཚོ་ག་རེ་ཡིན་པ། ཀུན་བཏགས་པའི་གཟུགས་ཡིན་པ། འོ་དེ་ཆོས་སྐྱེ་མཆེད་པའི་གཟུགས་ཀུན་བཏགས་པའི་གཟུགས་ཡིན་པ། ཀུན་བཏགས་པའི་གཟུགས། ཨ་ནི་ཀུན་བཏགས་པའི་གཟུགས་ཡིན་པར་ཐལ། ད་ང་ཚོ་དེ། བདག་གཅིག་བདག་གཉིས་སྣང་བའི་དབང་ཤེས་ལ་བདག་གཉིས་སུ་སྣང་བ་དེ་གཟུགས་སྐྱེ་མཆེད་བཞག་རྒྱུ་རེད་པས། གཟུགས་སྐྱེ་མཆེད་བཞག་དགོས་རེད། ག་རེ་བཞག་དགོས་རེད། དེ་གཟུགས་བཞག་དགོས་ཀྱི་རེད་བ། གར་སྔོན་པོར་སྣང་བ་ཞིག་ལ་གར་སྔོན་པོར་སྣང་བ་སྦྱོར་བ། གར་སྔོན་པོར་སྣང་བ་དེ་གཟུགས་རེད་ག་རེ་རེད་ད་དེ། ལ། གར་ས། ལ། འོ་གཟུགས་ཡིན་པར་ཐལ། གཟུགས་སྐྱེ་མཆེད་རེད་པས། ཡི་དྭགས་ལ་ཆུ་ཀླུང་རྣག་ཁྲག་ཏུ་སྣང་བ་ནི་དབང་ཤེས་ལ་སྣང་བ་ཡིན་པས། གཟུགས་ཀྱི་སྐྱེ་མཆེད་དོ། ག་ས་མིག་ཤེས་ལ་སྣང་བ་ཡིན་པས། གཟུགས་སྐྱེ་མཆེད་དོ། ད་ལ་འགྲོ་སོང་། ག་འདྲ་ས། འོ་ཡི་དྭགས་ལ་ཆུ་ཀླུང་རྣག་ཁྲག་ཏུ་སྣང་བ་ནི་དབང་ཤེས་ལ་སྣང་བ་ཡིན་པས་གཟུགས་སྐྱེ་མཆེད་དོ་རེད་བ། ཡི་དྭགས་ལ་ཆུ་ཀླུང་རྣག་ཁྲག་ཏུ་སྣང་བ་དེ། ཡི་དྭགས་ཀྱི་ཆུ་ཀླུང་རྣག་ཁྲག་སྣང་བའི་དབང་ཤེས་ལ་སྣང་བར་ཐལ། སྣང་། གངས་རི་སྔོན་པོ་སྣང་བའི་དབང་ཤེས་ལ་གངས་རི་སྔོན་པོར་སྣང་བ་དེ་གངས་རི་སྔོན་པོ་སྣང་བའི་དབང་ཤེས་ལ་སྣང་བར་ཐལ། སྣང་། འདི་གཟུགས་སྐྱེ་མཆེད་ཡིན་པར་ཐལ། གཟུགས་སྐྱེ་མཆེད་ཡིན། གཟུགས་ཡིན་ལབ་དགོས་རེད་ག་ལབ་དགོས་རེད། ཡིན་གཟུགས་མ་ཡིན་ལབ་དགོས་རེད། ལ། ག་རེ་ཟ། ལ། ད་དེ་གཟུགས་ཀྱི་སྐྱེ་མཆེད་དེ་གཟུགས་ཡིན་གཟུགས་སྐྱེ་མཆེད་མ་ཡིན་ཟེར་ལབ་ན་གཟུགས་ག་རེ་ཟེར་མཁན་དེ་ཆགས་ཀྱི་རེད། ཀུན་བརྟགས་པའི་གཟུགས་ཆགས་འགྲོ་གི་རེད། ཧ་གོ་སོང་། ཆོས་སྐྱེ་མཆེད་པའི་གཟུགས་ཀུན་བརྟགས་པ་ཟེར་དེ་ཆགས་འགྲོ་གི་རེད། ཀུན་བརྟགས་པའི་གཟུགས་ཡིན་ན་ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་སུ་རུང་བ་ཆགས་འགྲོ་གི་རེད། དབང་ཤེས་ལ་སྣང་གི་མ་རེད། ཧ་གོ་སོང་། འོ་དེ་རེད། ད་དེ་གཟུགས་ཀྱི་སྐྱེ་མཆེད་ཡིན་ན། གངས་རི་སྔོན་པོ་སྣང་བའི་དབང་ཤེས་ཆོས་ཅན། གངས་རི་སྔོན་པོ་སྣང་བ་དེ་ལ་ཡིད་ཀྱི་མངོན་སུམ་ཚད་མ་མ་ཡིན་པར་ཐལ་ཟེར་ལབ་དགོས་རེད་རོ། ཡིད་ཀྱི་མངོན་སུམ་ཚད་མ་མ་ཡིན་པར་ཐལ། དེ་ལ་དབང་ཤེས་ཡིན་པའི་ཕྱིར། དབང་པོའི་མངོན་སུམ་ཚད་མ་ཡིན་པའི་ཕྱིར། ཡིན་པར་ཐལ། འདི་ཁོ་རང་གཟུགས་སྐྱེ་མཆེད་རེད་དེ་ཁོ། སྣང་བ་དེ། ཡང་མིན་ན་དེ་གཟུགས་ཁོ་རང་མ་ཡིན་ཟེར་ལབ་ན་འགྲིག་གི་རེད། ད་རྟགས་ལ་ང་ཚོ་དེ་ལུགས་དེ་རྣམ་གཞག་ཐུན་མོང་མ་ཡིན་པའོ་ཟེར་དེ་ཁ་ཐུག་ལ་ལྟ་ན། གཟུགས་བརྙན་ཇི་བཞིན་དུ་སྣང་བ་དེ་གཟུགས་སྐྱེ་མཆེད་རེད་བཞག་མ་སོང་ངས། ལ། ལྟར་ལྟར། མེ་ལོང་ནང་ཇི་བཞིན་གཟུགས་བརྙན་ཇི་བཞིན་སྣང་བ་སྦྱོར་བ། དེ། ད་དེ་འདྲ་འདི་ནང་ལ་ཡིད་ཤེས་ཀྱི་ངོར་ཀེང་རུས་གསལ་སྣང་སོགས་རེད་བ་ད། ཡིད་ཤེས་ཀྱི་ངོར་ཀེང་རུས་གསལ་སྣང་སོགས་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ཟེར་ཏེ། ད་ད་ལྟ་ང་ཚོ་ས་གཞི་ཐམས་ཅད་ཀེང་རུས་གང་བ་ཀུན་མི་སྡུག་པའི་ཏིང་ངེ་འཛིན་ཁོ་རང་གསལ་སྣང་ཐོན་ཚར་མཁན་སྦྱོར་བ། གསལ་སྣང་ཐོན་ཚར་མཁན་དེ་ལ་ཀེང་རུས་གསལ་བ་སྣང་བ་དེ། ཀེང་རུས་གསལ་བ་སྣང་བ་དེ་ད་གཟུགས་ཡིན་བྱས་པ་རེད་ད། གཟུགས་ག་རེ་ཟེར་མཁན་དེ་རེད་ཟེར་ན་ཆོས་སྐྱེ་མཆེད་པའི་གཟུགས་ལྔ་ནང་ནས་ཀུན་བརྟགས་པའི་གཟུགས་ཡིན་ཟེར་ལབ་དགོས་ད། འོ་དེ་རེད། ཡིད་ཤེས་ལ་དེ་རྣམས་ཀྱི་རྣམ་པ་ཤར་བའི་སྒོ་ནས་དེ་དེ་རྣམས་གྲུབ་པ་ན་དེ་འཛིན་གྱི་ཤེས་པ་གྲུབ་པ་ནི་སྔར་དང་འདྲ་སྟེ། སྔར་དང་འདྲ་སྟེ་ཟེར་ཏེ་ད་གིན་ཡི་གེ་རྟགས་ལ་ནི། མྱོང་བྱ་ཚོར་བ་གྲུབ་པ་ཉིད་ཀྱི་མྱོང་བྱེད་ཚད་མ་གྲུབ་སོང་བ། དེ་ལ་སྦྱར་ཡ་རེད་པས། སྔར་དང་འདྲ་སྟེ་ཡུལ་དེ་རྣམས་ནི་ཡིད་ཀྱི་ཤེས་པ་ལས་ངོ་ཐ་དད་པའོ། ད་ཡིད་ཤེས་ཀྱི་ངོར་ཀེང་རུས་གསལ་བ་སྣང་བའི་གསལ་སྣང་དེ། གསལ་བ་སྣང་བ་དེ་ཁོ་རང་ཡུལ་ཅན་ཏིང་ངེ་འཛིན་དེ་ལས་དེ་དང་ངོ་ཐ་དད་ཡིན་པར་ཐལ། རེད་བ། ད་ཡུལ་དེ་རྣམས་ནི་ཡིད་ཀྱི་ཤེས་པ་ལས་ངོ་ཐ་དད་པའོ་གསུངས་འདུག་བ། ཡུལ་དེ་རྣམས་ནི་ཟེར་ཡ་དེ་ད་ལྟ་ང་ཚོ་ཡིད་ཤེས་ཀྱི་ངོར་ཀེང་རུས་གསལ་སྣང་སོགས་ཆོས་ཀྱི་སྐྱེ་མཆེད་པའི་གཟུགས་དེ་ཚོ་ལ་སྦྱར་ཡིན་ས་རེད། ད་ད་གིན་ཡི་གེ་རྟགས་དེ་ལས་ཚད་མ་དང་ཨ་ནི་གཞལ་བྱ་དེ་ཚོ་སྦྱར་དུས་ཙམ་པ་ནི་ཁོ་རང་མྱོང་བྱ་མྱོང་བྱེད་དེ་ཚོ་ཡིད་ཀྱི་ཤེས་པ་ལས་ངོ་ཐ་དད་ཆགས་ཀྱི་རེད་པས། ག་རེ་ཆགས་ཀྱི་རེད་རེད་བ། དེ་དཔྱད་པ་བྱེད་ཡ་རེད། ད་ངོ་ཐ་དད་ག་འདྲ་བཞག་ལྟ་སུ་བཏང་རྒྱུ་ཡོད་རྒྱུ་རེད། ད་སེམས་ཙམ་པ་བྱས་ན་དེ་ངོ་ཐ་དད་རྩ་ནས་ཡོང་ཤེས་ཁོ་རང་ཡོད་མ་རེད་བ། ངོ་ཐ་དད་ཡོང་ཤེས་ཁོ་རང་ཡོད་མ་རེད་ད། སེམས་ཙམ་པ་བྱས་ན་ཡིད་ཤེས་དང་བདག་ཉིད་གཅིག་ཡིན་ཟེར་ཏེ། ཀེང་རུས་གསལ་བ་སྣང་བ་སྦྱོར་བ། ཡིད་ཤེས་དང་བདག་ཉིད་གཅིག་ཨ་ནི་ཕལ་ཆེར་དེ་ཀུན་བརྟགས་པའི་གཟུགས་ཡིན་ལབ་ན་འགྲིག་གི་ཡོད་ནི་མ་རེད་ད། རེད་བ། འགྲིག་གི་མེད་འགྲོ། ད་དེ་ནས་མར་ཡང་བསྐྱར་ག་རེ་འདུག་ཡ། བདག་འཛིན་གཉིས་ལྟ་བུ་ཡིད་ཤེས་ཀྱི་ཤེས་པ་དེ་ཇི་ལྟར་འགྲུབ་པ་ནི། ད་འདི་ན་ང་ཚོ་ཡིད་ཤེས་གཞན་གྱི་རྩོད་སྤང་ཞེས་པའི་ཁོ་རྩོད་པ་སྤོང་ཡག་གི་ཁོ་རང་སྡེ་ཚན་འདྲ་པོ་ག་ཚོད་དུ་མ་བལྟ་དགོས་རེད་ད་རོ། ཚོར་བ་སླེབས་ཀྱི་འདུག་བ། ས་གཞི་ཐམས་ཅད་བསྐྱེད་རིམ་གང་བསྒོམས་པའི་ཏིང་ངེ་འཛིན་སུ་སླེབས་ཀྱི་འདུག་བ། ད་བདག་འཛིན་གཉིས་སླེབས་ཀྱི་འདུག་བ། འདི་བདག་འཛིན་གཉིས། རེད་བ། བདག་འཛིན་གཉིས་སླེབས་ཡོང་འདུག་བ་འདི། བདག་འཛིན་གཉིས་ལྟ་བུ་ཡིད་ཤེས་ཀྱི་ཤེས་པ་དེ་ཇི་ལྟར་འགྲུབ་པ་ནི་ཚིག་གསལ་ལས། གལ་ཏེ་མཚན་གཞིའམ་རང་གི་མཚན་ཉིད་དམ་སྤྱིའི་མཚན་ཉིད་ཀྱང་རུང་སྟེ། འཇིག་རྟེན་ན་ཡོད་ན་ནི་ཐམས་ཅད་མངོན་སུམ་དུ་དམིགས་པར་བྱ་བ་ཡིན་པའི་ཕྱིར། ལྐོག་ཏུ་མ་གྱུར་པ་ཡིན་ཏེ། དེའི་ཕྱིར། དེ་ཡི་ཡུལ་ཅན་གྱི་རྣམ་པར་ཤེས་པ་དང་ལྷན་ཅིག་ཏུ་མངོན་སུམ་ཉིད་དུ་རྣམ་པར་གཞག་གོ། ཞེས་གསུངས་པ་འདི་ཤེས་པར་བྱའོ། ཟེར་དུས་ཙམ་པ་ནི། ད་འདི་གཅིག་ཡིན་ས་རེད། ད་ཁ་གསལ་འདྲ་བོ་གཅིག་ཚད་མ་ཡིན་ན་རང་གི་སྣང་བ་ལ། ག་ཚོད་ཤེས་པ་ཡིན་ན་རང་གི་སྣང་བ་ལ་ཚད་མ་ཡིན་པའི་ཁྱབ་པ་སྦྱོར་བ། ཚིག་གསལ་གྱི་ལུང་འདི་གཅིག་བཞག་དགོས་ས་རེད། འདུག་ག་ཞེས་གསུངས་པ་འདི་ཤེས་པར་བྱའོ་ཟེར་ཏེ། ད་འདི་ཨ་ནི་བདག་འཛིན་གཉིས་རང་གི་སྣང་བ་ལ་ཚད་མ་ཡིན་པ་དེ། ཁོ་འདི་ཁུངས་འགྲོ་གི་ཡོད་ན་ཨ་ནི་ད་ཤེས་པ་ཡིན་ན་རང་གི་སྣང་བ་ལ་ཚད་མ་ཡིན་པའི་ཁྱབ་པ་འདི་འགྲོ་གོ་ད། འདི་ཁོ་རང་ཁུངས་དྲངས་ཡོང་ད་དེ། བདག་འཛིན་གཉིས་ལྟ་བུ། ཡིད་ཀྱི་ཤེས་པ། ཡིད་ཀྱི་ཤེས་པ་དེ་ཇི་ལྟར་འགྲུབ་པ་ནི། བདག་འཛིན་གཉིས་ལྟ་བུ་ཡིད་ཀྱི་ཤེས་པ་དེ་ཚོ། ཡུལ་ཅན་ག་འདྲ་སེ་འགྲོ་དགོས་རེད། རང་རིག་ཁས་ལེན་མཁན་དེ་ཚོ་ཡིན་ན་རང་མྱོང་རང་རིག་མངོན་སུམ་འགྲོ་དགོས་རེད་བ། འགྲོ་དགོས་རེད་བ། ད་ལུགས་འདི་ལ་ག་འདྲ་སེ་འགྲོ་དགོས་རེད་ཟེར་ན། ཨ་ནི་རང་གི་གཞལ་བྱ། རང་ཉིད་ལ་ཨ་ནི། གང་ཟག་བདག་འཛིན་ཡིན་ན་གང་ཟག་བདག་གི་ཨ་ནི་དོན་སྤྱི། དོན་སྤྱི་འདི་ལ་ཚད་མ་རེད་བ། རང་གི་གཞལ་བྱ་གང་ཟག་བདག་གི་དོན་སྤྱི། ཨ་ནི། སྦྱར་བ་ལ་ལྟོས་ནས་སྦྱར་བ་ཉིད་ཀྱིས་དེ་ནི། ཡུལ་ཅན་ཨ་ནི་གང་ཟག་བདག་འཛིན་གྲུབ་འགྲོ་དགོས་ད་དེ་རེད་བ། རེད་བ་ཡ། རེད་བ། དེ་རེད། དེ་ནང་བཞིན་ཆོས་ཀྱི་བདག་འཛིན་ཡིན་པས་ན། རང་གི་གཞལ་བྱ། ཆོས་ཀྱི་བདག་གི་ཨ་ནི་དོན་སྤྱི། རེད་བ། རང་ཉིད་ལ་ཆོས་ཀྱི་བདག་ཏུ་གྲུབ་པ་སྣང་བ་དེ་ལ་ཚད་མ་སོང་བའི་སྒོ་ནས་ཨ་ནི་ཡུལ་ཅན་རང་ཉིད་འགྲུབ་འགྲོ་གི་རེད་ཟེར་ད། རེད་བ། ཞེས་གསུངས་པ་འདི་ཤེས་པར་བྱའོ། དེ་ལ་མཚན་གཞི་དང་མཚོན་བྱ་གཉིས་སྐད་དོད་གཅིག་པའི་ལོ་ཙཱ་བ་ཁ་ཅིག་གིས་མཚན་གཞིར་བསྒྱུར། ཁ་ཅིག་གིས་མཚོན་བྱར་བསྒྱུར། འདི་ཁྱད་པར་ཟེར་གྱི་མི་འདུག་ཁ་ཅིག་གིས་མཚོན་བྱར་བསྒྱུར་རོ། དེས་ན་འདི་མཚོན་པར་བྱེད་པའི་མཚན་ཉིད་དང་། འདི་མཚོན་པར་བྱ་བའི་མཚན་གཞི་ཐམས་ཅད་མངོན་སུམ་དུ་དམིགས་པར་བཤད་པ་ནི་ག་འདྲ་ཅིག་ག་རེ་ཟེར་དགོས་རེད་ད། འདི་དོན་དག་གོ་ཁག་པོ་ཞིག་འདུག་ཚད་མ་གཞིར་བྱས་པའི། ཚད་མ་གཞིར་བྱས་པའི་མངོན་སུམ་ཚད་མ་ངོས་ཟིན་པའི་སྐབས་ཡིན་པའི་ཕྱིར། ཚད་མ་བཞི་ཡོད་པའི་ནང་གི་མངོན་སུམ་ཚད་མ་ངོས་ཟིན་པའི་སྐབས་ཡིན་པའི་ཕྱིར། ཚད་མ་བཞི་ག་རེ། མངོན་སུམ་ཚད་མ། ཨ་ནི་རྗེས་དཔག་ཚད་མ། ལུང་གི་ཚད་མ། དཔེ་མཉམ་སྦྱར་གྱི་ཚད་མ། ཚད་མ་བཞི། རེད་བ། ད་ཚད་མ་ཕྱི་མ་གཉིས་ཡང་རྗེས་དཔག་ཚད་མ་ནང་ཡང་བསྡུས་བསྡུས་འགྲོ་གི་ཡོད་བ། ཚད་མ་བཞི་བྱེད་པའི་སྐབས་ཀྱི་ག་རེ་བཤད་དགོས་རེད། ཚད་མ་བཞིར་མར་བཤད་ནས། དེ་ནས་མངོན་སུམ་ཚད་མ་ངོས་ཟིན་པའི་སྐབས་ལ་ཡང་ཨ་ནི་ཚིག་གསལ་ན་ཚིག་གཞུང་དུ་ཡོད་རེད་བ། འོ་དེ། ཚད་མ་བཞི་བྱེད་པའི་མངོན་སུམ་ཚད་མ་ངོས་འཛིན་པའི་སྐབས་ཡིན་པའི་ཕྱིར། ཐམས་ཅད་མཁྱེན་པའི་མངོན་སུམ་དུ་དམིགས་པར་སྟོན་པ་ཡང་མིན་ལ། འབྲས་དུས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་མངོན་སུམ་དུ་ཟེར་གྱི་རེད་ཟེར་གྱི་ཡོད་མ་རེད་ད་ཟེར་བ། འདི་ཉིད་ཀྱི་མཇུག་ཐོགས་སུ་ལྐོག་ཏུ་གྱུར་པའི་ཡུལ་ཅན་རྟགས་བསྒྲུབ་པར་བྱ་བ་ལ་མི་འཁྲུལ་བ། རྟགས་བསྒྲུབ་པར་བྱ་བ་ལ་མི་འཁྲུལ་བ་ལས་སྐྱེས་པའི་ཤེས་པ་ནི་རྗེས་སུ་དཔག་པའོ་ཞེས་གསུངས་པས། རང་སྤྱི་ཐམས་ཅད་མངོན་གྱུར་ཡིན་གྱི། ལྐོག་གྱུར་མིན་པར་སྟོན་པའོ་རེད། རང་སྤྱི། ང་ཚོ་ཁྱད་པར་གྱི་ཆོས་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་ཚང་མ་ལོ་ཨ་ནི་མངོན་གྱུར་རེད་མ་གཏོགས་ཅིག་གིས་ལུགས་འདི་ལ་ལྐོག་གྱུར་ཡོད་མ་རེད་ཞེས་པའི་དོན་དག་ཡོད་མ་རེད། ལྐོག་གྱུར་མིན་པར་སྟོན་པའང་མིན་ནོ། དེས་ན་རང་སྤྱི་གཉིས་གང་ལ་དམིགས་པའི་ཤེས་པ་ལའང་དེ་གཉིས་ཀྱི་སྣང་བ་འབྱུང་ལ་ཟེར་བ་སྟེ། རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་ག་རེ་ག་རེ་ཡིན་ན་ཡང་དེ་ནི་ དེ་དག་ལ་དམིགས་པའི་ཡུལ་ཅན་ཤེས་པ་དེ་ཁོ་སྐྱེ་དུས་ཙམ་པ་ནས་དེ་གཉིས་ཀྱི་སྣང་བ་དེ་འབྱུང་གི་རེད་ཟེར་བ། རང་གི་མཚན་ཉིད་འཛིན་པའི་ཡུལ་ཅན་ཡིན་ན། རང་གི་མཚན་ཉིད་སྣང་བའི་སྣང་བ་དེ་སླེབས་ཀྱི་རེད། སྤྱིའི་མཚན་ཉིད་འཛིན་པའི་ཡུལ་ཅན་ཡིན་ན་སྤྱིའི་མཚན་ཉིད་སྣང་བའི་སྣང་བ་དེ་ཡོང་གི་རེད་བྱས། དེ་གཉིས་ཀྱི་སྣང་བ་འབྱུང་ལ། སྣང་བ་དེ་ཉིད་ནི་ཤེས་པ་དེ་ཡི་ཡུལ་མངོན་སུམ་སྟེ། དེ་དང་དེ་ཡི་ཡུལ་ཅན་གྱི་རྣམ་ཤེས་གཉིས་ཀ། དེ་དང་དེ་ཡི་ཡུལ་ཅན་གྱི་རྣམ་ཤེས་གཉིས་ཀ་མངོན་སུམ་དུ་འཇོག་པ་ནི། མངོན་སུམ་དུ་འཇོག་པ་ནི་ད་ཡུལ་ཅན་དེ་ཁོ་རང་མངོན་སུམ་བཏགས་པ་བ་དང་ཡུལ་དེ་མངོན་སུམ་མཚན་ཉིད་པ་ཆགས་ཀྱི་རེད་བ། ཡིན་མིན་འདྲ། ཡི་གེ་རྟགས་ལ་ང་ཚོ་འདི་ཡོད་རེད། དེའི་ཕྱིར། ཡུལ་ཅན་གྱི་རྣམ་པར་ཤེས་པ་དང་ལྷན་ཅིག་ཏུ་མངོན་སུམ་ཉིད་དུ་རྣམ་པར་གཞག་གོ་ཟེར་ཡོད་རེད་བ། དངོས་བཏགས་མ་ཤེས་ནས་གསུང་གོ་ད། མངོན་སུམ་བཏགས་པ་བ་དང་མཚན་ཉིད་པའི་དངོས་བཏགས་མ་ཤེས་པ་བྱས་རེད་བ། ཚིག་གསལ་ནང་ལ། མངོན་སུམ་ཉིད་དུ་རྣམ་པར་གཞག་གོ་ཟེར་ཏེ། ད་རྗེ་རིན་པོ་ཆེ་གིས་དཔེ་ཚིག་འགྲེལ་མིག་ཁ་ཕྱེ་ན་ཡིན་མ་གསུངས་ཡོང་དོ། ག་བ་འདུག་དེའི་ཡུལ་ཅན་གྱི་རྣམ་ཤེས་གཉིས་ཀ་མངོན་སུམ་དུ་འཇོག་པ་ནི། ཡུལ་ལ་མངོན་སུམ་གྱི་སྒྲ་དངོས་དང་ཡུལ་ཅན་ལ་བཏགས་ནས་འཇུག་པར་བཤད་པའོ། འོ་དུ་བྱས་ར། ཡུལ་ཅན་ཚད་མ་དེ། ཡུལ་ཅན་ཚད་མ་དེ། ཡུལ་ཅན་ཚད་མ་དེ་མངོན་སུམ་བཏགས་པ་བ་དང་། རེད་བ། ནི་རང་གི་གཞལ་བྱ་ཡུལ། རང་གི་གཞལ་བྱ་ཨ་ནི་མངོན་གྱུར་དེ། རང་གི་གཞལ་བྱ་མངོན་སུམ་དུ་འཇལ་རྒྱུ་གི་མངོན་གྱུར་དེ་ག་རེ་རེད། མངོན་སུམ་མཚན་ཉིད་པ། མངོན་སུམ་མཚན་ཉིད་པ། དེ་ལ་ཨ་ནི་མངོན་སུམ་གྱི་སྒྲ་དངོས་མིང་དུ་འཇུག་ཟེར་བ་རེད། དངོས་མིང་དུ་འཇུག་ཡུལ་ཅན་ལ་མངོན་སུམ་གྱི་སྒྲ་ཁོ་བཏགས་ནས་འཇུག་རེད་བ། མངོན་སུམ་ཡིན་ག་བར་འགྲོ་སོང་། ཤེས་པ་གང་ལ་རང་གི་རྣམ་པར་སྣང་བའི་སྣང་བ་ཐམས་ཅད་ཤེས་པ་དེ་ཡི་ཡུལ་མངོན་སུམ་ཡིན་ན། སྣང་བ་དེ་ཤེས་པ་དེ་ལ་མངོན་གྱུར་ཡིན་ཞིང་བྱས། རེད་བ། དེ་ཡང་དེ་ལ་མི་སླུ་བའི་ཤེས་པ་ཡིན་ན། འཇིག་རྟེན་ན་མི་སླུ་བའི་ཤེས་པ་ལ་ཚད་མར་གྲགས་པས། ཚད་མར་འགྱུར་བ་ཞིག་འོང་ཆོག་གི་རེད་ཟེར་ད། རེད་བ། དེ་ནས་དེའི་ཚེ་གཞལ་བྱ་སྣང་བ་དེ་ཤེས་པ་དེ་གྲུབ་པ་ན། ད་ཤེས་པ་ག་རེ་དང་ག་རེ་ཡིན་ན་ཡང་། རང་གི་གཞལ་བྱ་གྱུར་པའི་སྣང་བ་དེ། སྣང་བ་དེ་ཡུལ་ཅན། སྣང་བ་སྣང་མཁན་གྱི་ཤེས་པ་དེ་གིས་ནི་གྲུབ་པ་ན་ད་ག་རེ་གྲུབ་ཀྱི་ཡོད་རེད། ཡུལ་ཅན་རང་ཉིད་གྲུབ་པ་ནི་སྔར་བཞིན་ནོ་ཟེར་བ། ད་བདག་འཛིན་གཉིས་ལྟ་བུ་དེ། བདག་འཛིན་གཉིས་ལྟ་བུ་དེ་རང་གི་སྣང་བ་བདག་ཉིད་རང་ཉིད་ལ། དེ་ནས་བདག་གཉིས་སུ་སྣང་བ་སྦྱོར་བ། བདག་གཉིས་སུ་སྣང་བ་དེ་ལ་ཚད་མ་ཆགས་ཀྱི་ཡོད་དུས། སྣང་བ་གྲུབ་པ་ཉིད་ཀྱིས་ཨ་ནི་ཡུལ་ཅན། འཇལ་བྱེད་བདག་འཛིན་གཉིས་གྲུབ་འགྲོ་གི་རེད་ཟེར་ད། ད་དེ་བྱེད་དུས་ད་ག་རང་ཁོ་རང་འདི་ནས་མར་ལྟ་དུས། ཤེས་པ་ཡིན་ན་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ་ཟེར་ལབ་དགོས་འདུག་ད། རེད་བ། ཐེ་ཚོམ་ཡོད་ཉེན་མེད་པ་ཁྱབ་ཟེར་ལབ་དགོས་འདུག་དེ་ལྟ་ན་ཤེས་པ་རྣམས་ག་པར་འགྲོ་སོང་། འོ་རེད། དེའི་ཚེ། ཡིན་ནོ་བྱས། དེའི་ཚེ་གཞལ་བྱ་སྣང་བ་དེ་ཤེས་པ་དེ་གྲུབ་པ་ན། ཡུལ་ཅན་གྲུབ་པ་ནི་སྔར་བཞིན་ནོ། དེའི་ཕྱིར་བདག་འཛིན་གཉིས་ལྟ་བུ་ལ་ཡང་བདག་ཉིད་ཀྱི་སྣང་བ་མངོན་སུམ་དུ་འཆར་ལ། དེའི་ཚེ་གཞལ་བྱ་སྣང་བ་མངོན་གྱུར་དེ་ཡུལ་ཅན་དེ་གྲུབ་པ་སོགས་སྔར་དང་འདྲ་སྟེ། དེ་ཞེན་ཡུལ་ལ་འཁྲུལ་བ་གཞན་ཡང་ཤེས་པར་བྱའོ། བདག་འཛིན་གཉིས་མ་ཡིན་པའི་ཞེན་ཡུལ་འཁྲུལ་བའི་རྟག་འཛིན་ལ་སོགས་པ་ཚང་མ་ཕར་ཕྱེ་ཤོག་ཟེར་ད། ད་དེ་ནས་མར་ང་ཚོ་རྟགས་གསལ་ར་འགོ་བཙུགས་ན། དེ་ཞེན་ཡུལ་ལ་འཁྲུལ་བ་གཞན་ཡང་ཤེས་པར་བྱའོ་ཟེར། དེ་ནས་རྟགས་གསལ་འགོ་བཙུགས་རྒྱུ་ཟེར་བ། ད་ཐད་ཀར་ས་བཅད་དེ་ཡུལ་ཅན་གཞན་གྱི་ག་ཡིན་གོ། ཡིད་ཤེས་གཞན་གྱི་རྩོད་སྤང་དེ་རེད་བ། ད་ཡིད་ཤེས་གཞན་གྱི་རྩོད་སྤང་ནང་ལ་མར་དོགས་པ་གཅོད་ཡ་གི་ང་ཚོ་དུམ་བུ་ཟེར་ན་ཡང་མི་འདུག་སྡེ་ཚན་འདྲ་པོ་ག་ཚོད་འདུག་བལྟ་དགོས་རེད་ན། རེད་བ། ཨ་ལས་སྔོན་ལ་ཁོ་རྟགས་གསལ་དེ་འདྲ་ཕར་བཏང་མ་འགྲོ་བ་བྱས། སྔོན་ལ་མར་གཞུང་ཁོ་རང་གི་མར་གཞུང་དོན་གཏན་ལ་ཕབ་ནས་མར་དབུ་མ་དགོངས་པ་རབ་གསལ་དངོས་གསལ་ནང་བཞིན་གྱི་མར་དེ་ཚིག་གསལ་དང་བཞི་བརྒྱ་པའི་འགྲེལ་པ་དེ་ཚོ་མར་སྦྱར་བྱས་རེད་བ། ད་དེ་རྒྱབ་ལྗོངས་སློབ་དཔོན་ཟླ་བ་གྲགས་པའི་གསུང་དབུ་མ་ཚིག་གསལ་དང་བཞི་བརྒྱ་པའི་འགྲེལ་པ་རེད་དོ། འོ་འདི་གཉིས་གཞི་བཞག་བྱས། འདི་ན་ཁོ་རང་ལུང་གཉིས་དྲངས་ཡོད་རེད་ད། བཞི་བརྒྱ་པའི་ལུང་གཅིག་དང་ཚིག་གསལ་གྱི་ལུང་གཅིག་རེད་བ། རེད་བ། ད་དེ་གཉིས་བསམ་བློ་བཏང་བསམ་བློ་བཏང་ནས་པས་དེ་འདྲ་ཅིག་ཡིན་བསམ་བསམ་འདྲ་བོ་ཅིག་ཏོག་ཙམ་ཕར། ཏོག་ཙམ་ཅིག་ད་ཏོག་ཙམ་ཅིག་བློ་ལ་ཤར་འདུག་ད་བསམ་བསམ་རེ་ཅིག་ཁོ་དཔེ་ཆ་ཕར་ཁ་བརྒྱབ་ནས་ཕར་སོ་སོ་བསམ་བློ་ར་ཞིག་བཏང་ནས་དེ་འདྲ་ཅིག་ཡིན་དེ་འདྲ་ཅིག་དེ་འདྲ་ཅིག་དེ་འདྲ་ཅིག་དེ་འདྲ་ཡིན་བསམ་ནས་ཏོག་ཙམ་དེ་ཅིག་དགོས་ཀྱི་འདུག་དེ་སྡོམ་ཆེན་པོ་རེད་དོ། དེའི་ཡུལ་ཅན། དེའི་ཞེན་ཡུལ་ལ་འཁྲུལ་བ་གཞན་ཡང་ཤེས་པར་བྱའོ། དེ་ལྟར་ཤེས་པ་རྣམས་ཡུལ་དུ་སྣང་བའི་སྣང་ཡུལ་མངོན་གྱུར་གྲུབ་པ་འདྲ་ལ། བདག་ཉིད་དང་བདག་མེད་གཉིས་དང་གཟུགས་སོགས་རྟག་མི་རྟག་སོགས་ལ་ཚད་མར་འགྲོ་མི་འགྲོའི་ཁྱད་པར་ཆེན་པོ་ཡོད་པས་བློ་ལ་ཚད་མ་དང་ཚད་མིན་གྱི་རྣམ་པར་གཞག་པ་གྲུབ་བོ། ཡིད་ཤེས་སྣང་ཡུལ་ལ་ཚད་མར་བཤད་པ་དེ་རྣམས་ཀྱང་ཡུལ་མངོན་གྱུར་དེ་རྣམས་ལ་ཡིད་ཀྱི་མངོན་སུམ་ཚད་མ་སྟེ། མཐའ་གཞན་ཁེགས་པའི་ཕྱིར་རོ། དེ་ནས་ཡང་བཙུགས་ན་འགྲིག་གི་འདུག་མཐའ་གཞན་ཁེགས་པའི་ཕྱིར་རོ་བཙུགས་ན་འགྲིག་གི་འདུག་དེ་ཞེན་ཡུལ་ལ་འཁྲུལ་བ་གཞན་ཡང་ཤེས་པར་བྱའོ་བཙུགས་ན་འགྲིག་གི་འདུག་ད་ཟེར། རང་རིག་མངོན་སུམ་ཚད་མར་མི་འགྱུར་ཏེ། ཡུལ་དེ་ལ་གཉིད་ཀྱི་སྣང་བ་དང་བཅས་པའི་ཕྱིར་རོ། མཉམ་གཞག་གི་ཤེས་པ་ཟག་པ་མེད་པ་ལ་གཉིས་སྣང་ནུབ་ཀྱང་ཆོས་ཉིད་དང་དེ་གཉིས་རེས་འཇགས་རེས་འཇིག་ཏུ་འགྲོ་བ་དང་། ཤེས་པ་ཐམས་ཅད་ཁ་ནང་ལྟ་ལ་གཉིས་སྣང་ལོག་ཀྱང་རེས་འཇགས་རེས་འཇིག་ཏུ་འགྲོ་བ་གཉིས་རྣམ་པ་ཐམས་ཅད་དུ་མི་མཚུངས་ཏེ། ཕྱི་མ་ལ་ནི་གྲུབ་མཐས་བཏགས་པའི་ཡུལ་ཡུལ་ཅན་ཙམ་མ་གཏོགས་པ། རྟོག་པའི་ཡིད་ཇི་ཙམ་གཏད་ཀྱང་རེས་འཇགས་དང་རེས་འཇིག་སྣང་བ་གཉིས་མི་འཆར་ལ། སྔ་མ་ལ་ནི་ཡིད་གཏད་དེ་བལྟས་པ་ན་ཡུལ་ཅན་ཤེས་པ་དང་ཡུལ་ཆོས་ཉིད་ཀྱི་རྣམ་པ་ཐ་དད་པར་ངེས་པ་འཆར་བའི་ཕྱིར་རོ། དེ་ཡག་པོ་འདུག་ཨ། མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་རང་གི་གཞལ་བྱ་ཆོས་ཉིད་གྲུབ་པ་ན་དེའི་སྟོབས་ཀྱིས་ཡུལ་ཅན་གྱི་ཡེ་ཤེས་འགྲུབ་པ་ལ་རེས་འཇགས་རེས་འཇིག་སོ་སོར་སྣང་བའི་གཉིས་སྣང་ལོག་པ་དང་། ད་ལྟ་ང་ཚོ་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་རང་གི་གཞལ་བྱ་ཆོས་ཉིད་གྲུབ་པ་ན་སྦྱར་བཞག་རེད་བ། དེ་མ་གཏོགས་ཅིག་གིས་རང་གི་གཞལ་བྱ་རང་ཉིད་ལ་ཆོས་ཉིད་སྣང་བ་འདི་གྲུབ་པ་ན་ཟེར་སྦྱར་དགོས་མི་འདུག་ད་རང་གི་ག་རེ་ཟ། ཟིན་མཚམས་གཉིས་ཡོད་པ་རེད་ད། ཁོ་སྟོང་ཐུན་ནང་བཞིན་བྱས་ནས་གཉིས་སྣང་ཅན་གྱི་ཤེས་པ་ནི་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ་ཟེར་གྱི་ཡིན་ན་འདྲ། རེད་བ། ཡང་མིན་ན་ཁོ་རང་ཁ་ཐུག་ཁོ་རང་། ཁ་ཐུག་ཁོ་རང་ཤེས་པ་ནི་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ། སྟོང་ཉིད་སྣང་བ་ལ་ཚད་མ་ཡིན་པར་ཐལ། ཡིན། སྟོང་ཉིད་སྣང་བ་དེ་སྟོང་ཉིད་ཡིན་པར་ཐལ། ད་ག་རེ་ལབ་ཀྱི། ལ། རེས་འཇགས་རེས་འཇིག་སོ་སོར་སྣང་བ་གཉིས་སྣང་ལོག་པ་དང་། གཞན་ལུགས་ཀྱི་ཤེས་པ་ཐམས་ཅད་ཁ་ནང་ལྟ་ལ་གཉིས་སྣང་ལོག་ཀྱང་འཛིན་སྟངས་ཡན་གར་བ་འདོད་པ་དང་མི་མཚུངས་པའི་ཁྱད་པར་ནི་འབྲས་བུའི་ས་ཡི་སྐབས་སུ་འཆད་པར་འགྱུར་རོ། འདི་འདྲ་བའི་རྣམ་གཞག་ཕྲ་མོ་ནི་རང་གིས་གཞན་ལ། འདི་ཡི་ཡོད་པ་གང་གིས་ཤེས་པར་འགྱུར་ཞེས་སོགས་ཀྱི་གནོད་པ་བརྗོད་པ་ཚུར་ལ་བཟློག་པ་ན། ད་བོད་སྔ་རབས་པའི་མཁས་པ་ཚོ་ལ་གསུང་དགོས་རེད་ད། ཆེན་པོ་རྣམས་ཀྱི་ལུགས་སོ་སོ་བའི་རྣམ་གཞག་ཕྲ་མོ་མི་ཤེས་ཤིང་རང་གི་ལུགས་ངེས་དོན་གྱི་ལུང་གི་དོན་ཕྲ་མོ་དང་ཤིན་ཏུ་རྟོགས་དཀའ་བའི་རིགས་ལམ་ཕྲ་མོ་ནི་འདྲེན་མི་ནུས་པ་རྣམས་ཀྱིས། ལན་ག་རེ་རྒྱག་གི་རེད། ཁོ་བོའི་ཕྱོགས་ལ་ཁས་ལེན་མེད་པའི་སྐྱོན་དུ་མི་འགྱུར་རོ་ཞེས་སྙོན་འདིང་བ་ཙམ་ལ་རེ་བ་རྣམས་ལ་མི་དགོས་ཀྱང་། སྙོན་འདིང་བ་ཙམ་ལ་ཁས་ལེན་མེད་ཟེར་མཁན་ཚོ་ལ་འདི་ཚོ་གི་དཀའ་གནད་འདི་ཚོ་མར་ཚིག་འགྲེལ་རྒྱག་དགོས་ཀྱི་མ་རེད་ཁོ་རང་ཚོ་ར། དགོས་ཁོ་རང་ཉེ་འཁོར་ཡོད་མ་རེད་དེ། མི་དགོས་ཀྱང་ཨ་ནི། དེ་ནས་ག་བ་དོ། ཆེན་པོ་རྣམས་ཀྱི་ལུགས་སུ་མི་དགོས་ཀྱང་། ད་སུ་ལ་དགོས་རེད་ད་དགོས་ས། སྐྱེ་བོ་མཁས་པ་མཛངས་ཤིང་ཕྲ་བའི་བློ་ཅན་རིག་པའི་གནས་ཕྲ་མོའི་སྐྱོན་ཡོན་སོ་སོར་འབྱེད་པའི་ལམ་མ་མཐོང་བ་ཡིད་མི་ཆེས་པ་རྣམས་ཀྱི་དོན་དུ་བསམས་ནས། དབང་པོ་རྣོན་པོ་རྣམ་དཔྱོད་ལྡན་པ། མཁས་ཤིང་མཛངས་པ་བློ་གཟུ་བོར་གནས་མཁན། ད་དེ་ཚོའི་ཆེད་དུ་ཡིན་གསུང་གི་འདུག་བདག་གིས་ལུགས་དམ་པ་འདི་སྐྱོན་མེད་པར་འཇོག་པའི་ཕྱོགས་འདི་ཡི་སྒོ་ཙམ་ཞིག་བསྟན་པ་ཡིན་ནོ། འོ་ན་ངས་སྔོན་པོ་མཐོང་ཞེས། ངས་སྔོན་པོ་མཐོང་ངོ་ཞེས་དྲན་པའི་ང་ནི་གང་ཟག་ཡིན་ལ། སྔོ་འཛིན་གྱི་ཤེས་པ་དང་དེ་གཉིས་འགལ་བས། སྔོ་འཛིན་གྱི་ཤེས་པ་དང་དེ་གཉིས་འགལ་བས། དེ་ལྟར་དྲན་པ་དེ་སྔོ་འཛིན་དྲན་པ་ཇི་ལྟར་འགྱུར་སྙམ་ན། སྔོ་འཛིན་གྱི་མིག་ཤེས་དང་སྔོན་པོ་མཐོང་མཁན་གྱི་གང་ཟག་གཉིས་འགལ་ཡང་། ཤེས་པ་དེས་སྔོན་པོ་མཐོང་བ་ལ་བརྟེན་ནས་ངས་མཐོང་ངོ་ཞེས་འཇོག་པ་མི་འགལ་བ་བཞིན་དུ། ད་ཕྱི་རོལ་པ་དེ་ཚོ་ཡིན་ན། ཁོ་རང་གྲངས་ཅན་པ་འདྲ་བོ་ཡིན་ན། སྔོན་པོ་མཐོང་བའི་དབང་པོ་མངོན་སུམ་གྱིས་ཁོ། སྔོན་པོ་ཁོ་མཐོང་བ་ལ་བརྟེན་ནས་བདག་དེ་འཇོག་གི་ཡོད་མ་རེད། མཐོང་མཁན་ངོ་མ་དེ་ཡི་གེ་ཕུག་དེ་ལ་ཡོད་རེད་ད། བདག་ཤེས་རིག་སྐྱེས་བུ་དེ་རེད་བ། རེད་བ། མཐོང་མཁན་ངོ་མ་དེ་ཁོ་རང་མིག་གི་དབང་པོ་ལས་རྫས་དོན་གཞན་པའི་བདག་ཅིག་ཕུག་ཡི་གེ་དེ་རེད་བ། འདི་གི་མཐོང་གི་ཡོད་རེད། ད་རང་ལུགས་ལ་འདི་ཡོད་མ་རེད། ཕུག་ལ་བསྡད་དེ་མཁན་ཡོད་མ་རེད། རེད་བ། ཁོ་གཏན་དུ་བཏགས་པའི་བདག་ཅིག་ཁོ་གློ་བུར་བ་བྱས་ནས་བཏགས་ཡ་རེད་མ་གཏོགས་ཅིག་ཤེས་པ་དེ་སྔོན་པོ་མཐོང་བ་ལ་བརྟེན་ནས་ངས་མཐོང་ངོ་ཞེས་འཇོག་པ་མི་འགལ་བ་བཞིན་དུ། སྔོ་འཛིན་གྱི་ཤེས་པས་སྔོན་པོ་མཐོང་བ་དྲན་པ་ལ་བརྟེན་ནས་ངས་སྔར་སྔོན་པོ་མཐོང་ངོ་ཞེས་གང་ཟག་དྲན་པ་དེ་སྔོ་འཛིན་གྱི་ཤེས་པ་དྲན་པ་ཡང་ཅི་ཞིག་འགལ་ཏེ། འགལ་དགོས་ཀྱི་ཡོད་མ་རེད་ཟེར་བ། ཡོད་མ་རེད་ཟེར། ད་དེ་ནས་མ་ཨ་ནི། བྱ་བྱེད་ལས་གསུམ་ཁོ་ཐ་དད་མེད་པའི་རིགས་པ་ལ་བརྟེན་ནས་རང་རིག་ཅིག་བཀག་གི་རེད་བ། དེ་ནས་མ་ད་རང་ལུགས་ལ་མར་འགྲོ་བྱ་གི་རེད། ད་དེ་བཞག་ན་འགྲིག་གི་འདུག་ཁྱོད་ཚོ་འདི་ཡོད་རེད་པས། ལ། ཨ་ལས་སྐར་མ་ཁ་ཤས་འདོན་འགྲིག་གི་འདུག་ད་དེ་ད་ལྟ་དེ་གཞི་གཞན་གྱི་རྩོད་སྤང་དེ་མཚན་གོང་ནང་ནས་ཕྲ་ཤོས་ཅིག་དེ་རེད་ད། རེད་དོ། ཕྲ་ཤོས་ཅིག་རེད་དོ། ད་ཤེས་པ་ཡིན་ན། རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ་པ་དང་། བྱེ་བྲག་ཏུ་ཡིད་ཀྱི་མངོན་སུམ་གྱི་ཚད་མ་ཡིན་པས་ཁྱབ་ཟེར་འགྲོ་དགོས་རེད་བ། ཡིན་ན་དེ་ནི་འདི་ད་གིན་དེ། ཡི་དྭགས་ལ་ཆུ་ཀླུང་རྣག་ཁྲག་ཏུ། ཡི་དྭགས་ལ་ཆུ་ཀླུང་ཁ་ས་ཡི་དྭགས་ཀྱི་ཆུ་ཀླུང་རྣག་ཁྲག་སྣང་བའི་དབང་མངོན་དེ་ཆོས་ཅན། དབང་ཤེས་དེ་ཆོས་ཅན། རང་གི་སྣང་བ་ལ་ཡིད་ཀྱི་མངོན་སུམ་གྱི་ཚད་མ་ཡིན་པར་ཐལ། རེད་བ། སྒྲ་བརྙན་ལ་ཆུ་ཀླུང་རྣག་ཁྲག་ཏུ་སྣང་བ་དེ་ལ་ཡིད་ཀྱི་མངོན་སུམ་གྱི་ཚད་མ་ཡིན་པར་ཐལ། ཡིད་ཀྱི་མངོན་སུམ་གྱི་ཚད་མ་མ་ཡིན་པར་ཐལ། དེ་ལ་དབང་པོའི་མངོན་སུམ་གྱི་ཚད་མ་ཡིན་པའི་ཕྱིར། ཡིན་པར་ཐལ། སྣང་བ་དེ་གཟུགས་ཀྱི་སྐྱེ་མཆེད་ཡིན་པའི་ཕྱིར་ཟེར་ལབ་དགོས་རེད་བ། ལ། གཟུགས་ཀྱི་སྐྱེ་མཆེད་ཡིན་ན་གཟུགས་ཀྱི་སྐྱེ་མཆེད་ཞིག་ལ་ཡུལ་ཅན་དེ་ཚད་མ་སོང་བ་ལ། རང་གི་ཐུན་མོང་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་ནས་ཡང་སོང་མི་དགོས་པར་ཐལ། སོང་མི་དགོས་ན་ཁོ་གཟུགས་སྐྱེ་མཆེད་ག་འདྲ་ཟེར་རེད་ཟེར་ད། ར་འཕྲོད་སོང་། ད་སྔོ་འཛིན་དབང་མངོན་ཆོས་ཅན། རང་ཉིད་ལ་སྔོན་པོ་སྣང་བ་དེ་ལ་རང་ཉིད་ཡིད་ཀྱི་མངོན་སུམ་གྱི་ཚད་མ་ཡིན་པར་ཐལ། མ་ཡིན་པར་ཐལ། རང་ཉིད་ལ་སྔོན་པོ་སྣང་བ་དེ་ལ་དབང་པོའི་མངོན་སུམ་གྱི་ཚད་མ་ཡིན་པའི་ཕྱིར། ཡིན་པར་ཐལ། རང་ཉིད་ལ་དབང་པོའི་མངོན་སུམ་སྣང་བ་དེ་གཟུགས་སྐྱེ་མཆེད་ཡིན་ལབ་ཚར་བ། གཟུགས་ཀྱི་སྐྱེ་མཆེད་ཡིན་ན་ཨ་ནི་ཁ་དོག་རེད་དབྱིབས་རེད་ཟེར་ན། ཁ་དོག་ཡིན་ལབ་དགོས་བྱེད་ཀྱི་རེད་བ། ད་དེ་ཁ་དོག་ཡིན་ན་དེ་སྔོན་པོ་བཞག་ན་མ་གཏོགས་གཞན་པ་ཁ་དོག་ཅིག་བཞག་ས་རག་གི་མ་རེད་བ། དེ་ཁ་དོག་ཡིན་ན་རྩྭའི་ཁ་དོག་ཡིན། ཡན་ལག་ཁ་དོག་ཡིན་ལབ་རྒྱུ་བྱས། རྩྭའི་ཁ་དོག་ཡིན་ཟེར་ན། རྩྭའི་ཁ་དོག་བཞི་ནང་ནས་ག་རེ་ཡིན་ཟེར་ན། ད་སྔོན་པོར་སྣང་བ་དེ་སྔོན་པོ་བཞག་ན་མ་གཏོགས་ཅིག་གི་སེར་པོ་དང་དཀར་པོ་བཞག་ས་རག་གི་མ་རེད་བ། འོ་དེ། ཡན་ལག་ཁ་དོག་ཡིན་ཟེར་ན་ཁྱད་མཚར་ཆགས་སོང་བ། ད་རྩྭའི་ཁ་དོག་ཡིན་ན་ནི། ག་རེ་ཟེར། སྔོན་པོ་ཡིན་ན། ད་དེ་ལ་ནི་དབང་པོའི་མངོན་སུམ་ཚད་མ་ཆགས་ཀྱི་རེད་མ་གཏོགས་ཅིག་གི་ཡིད་ཀྱི་མངོན་སུམ་ཚད་མ་ག་རེ་ཟེར་ཆགས་ཀྱི་རེད། ལ། ཁྱེད་ཚོ་འདི་འདྲ་དཔྱད་པ་བྱེད་ཀྱི་འདུག་ད་གསུམ་པོ་ཞོར་ར་ཞོར་ར། ད། སྣང་བ་དེ་ལ་ཚད་མ་རེད། སྣང་བ་དེ་ལ་ཡིད་ཀྱི་མངོན་སུམ་ཚད་མ། ད་དབང་ཤེས་ཐུབ་ཚོད་རེད་མ་གཏོགས་ཅིག་ཡིད་ཤེས་ལ་དཀའ་ངལ་གང་ཡང་མི་འདུག་རེད་བ། ཡིད་ཀྱི་ཤེས་པ་ཡིན་ན་ཁོ་ལ་སྣང་བ་ལ་ཡིད་ཀྱི་མངོན་སུམ་ཡིན་པའི་ཡིན་ཡ་དེ་ལ་དཀའ་ངལ་གང་ཡང་མི་འདུག་བ། རང་གི་ཐུན་མོང་བདག་རྐྱེན་ཡིད་དབང་ལ་བརྟེན་བརྟེན་པ་རེད་བ། རེད་བ། ད་ད་ལྟ་དེ་དབང་པོའི་མངོན་སུམ་དེ་ཚོ་རང་གི་སྣང་བ་ལ་ཡིད་ཀྱི་མངོན་སུམ་གྱི་ཚད་མ་ཡིན་ན། ཡིད་ཀྱི་མངོན་སུམ་གྱི་ཚད་མ་ཡིན་ན་རང་གི་སྣང་བ་ལ་ཡིད་ཀྱི་མངོན་སུམ་གྱི་ཚད་མ་སོང་དུས་ཙམ་པ་ནི་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་པ་ཡིན་པར་ཐལ་ཟེར་ལབ་དགོས་རེད་བ། རང་གི་ཐུན་མོང་བདག་རྐྱེན་ཡིད་དབང་ལ་བརྟེན་པ་མ་ཡིན་པར་ཐལ། དེ་ལ་ཚད་མ་སོང་དུས་ཙམ་པ་ནི་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་པ་ཡིན་པའི་ཕྱིར། མ་རེད། དབང་པོ་གཟུགས་ཅན་པ་ལ་བརྟེན་དགོས་པ་མ་རེད། དབང་པོ་གཟུགས་ཅན་པ་ལ་བརྟེན་པ་ལ། དབང་པོ་གཟུགས་ཅན་པ་ལ་བརྟེན་པ་ལ། ཁོ་རང་དེ་སྣང་བ་དེ་ཐུན་མོང་བའི་བདག་རྐྱེན་དབང་པོ་ལ་ཡ་ཤར་དགོས་རེད། དབང་པོ་ལ་ཤར་ཡོད་མ་རེད་ཟེར་ལབ་རེད་བས། དབང་པོ་ལ་ཤར་མི་དགོས་ན་དེ་ནི་གཟུགས་སྐྱེ་མཆེད་ག་འདྲ་ཟེར་ད་དེ། རེད་བ། ཡིད་ཤེས་ཁོ་ན་ལ་སྣང་བའི་གཟུགས་སུ་རུང་བ་དེ་ལ། འདི་དཔྱད་དགོས་འདུག་འདི་དཔྱད་དགོས་འདུག་འདི་དཔྱད་པ་བྱས་རེད་ཤག་རེད་བ། ཧ་གོ་འོང་འདུག་ད། ད་ང་ཚོ་རང་རིག་ཁས་མི་ལེན་མཁན། འདོད་འདོད་ཆེ་བོའི་ དབུ་མ་རང་རྒྱུད་པ་འདི་ཚོ་གི་དེ་ནི་སྣང་བ་འགྲོ་སྟངས་དེ་རྙོག་དྲ་ཚ་པོ་ཞེ་དྲག་ཆགས་བསྡད་ཡོད་ད། རེད་བ། རྙོག་དྲ་ཚ་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་ཁོ་རང་ཚོ་ལ་ཕལ་ཆེར་གྲུབ་མཐའི་ནང་སྐྱོན་མང་པོ་ཡོད་རྒྱུ་རེད་བསམ་གྱི་འདུག་ར། རང་རིག་བཀག་ཐལ་འགྱུར་བ་ནང་བཞིན་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ་པ་དེ་འགྲོ་མ་ཐུབ། རེད་བ། རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ་པ་འགྲོ་མ་ཐུབ། རང་རིག་བཀག་ཡོང་དུས། འདི་བར་ལ་གྲུབ་མཐའི་ནང་སྐྱོན་མང་པོ་སླེབས་བསྡད་ཡ་ཅིག་ད་འདི་ང་ཚོ་མི་ལས་པའི་ལྟད་མོ་ལ་སྒྱུ་མའི་རྟ་གླང་སྣང་བ་དེ་ཚོ་ཁོ་རང་ས་ཕྱོགས་སམ་བར་སྣང་གི་གཞི་འཛིན་པའི་དབང་པོའི་མངོན་སུམ་གྱིས་ཚད་མས་འགྲུབ་ཀྱི་རེད་ཟེར་ལབ་ན་ཕན་རྒྱུ་ཁག་པོ་ཞེ་དྲག་རེད་བ། ད་རྨི་ལམ་བཏང་ནས་གཉིད་སད་དུས་ཙམ་པ་ནི་རྨི་ལམ་ལ་སྣང་བ་དེ་ཚོ་ང་ཚོ་སད་དུས་སུ་དྲན་གྱི་ཡོད་རེད་བ། དེ་འགྲོ་བྱེད་ཀྱི་ཚེ་ཅིག་ཁྱེར་ཤོག་ལ་ད་རེད་བ། ག་རེ་བཞག་གི་ཡིན་རེད་བ། བར་སྣང་སོགས་དབང་པོའི་ས་དེ་འདྲ་བཞག་ས་མི་འདུག་ཡང་མིན་ན་ཁོ་རང་ད་ཁག་པོ་ཞེ་དྲག་རེད་དེ་རེད་བ། ཁག་པོ་ཞེ་དྲག་རེད། ད་དེ་ཚོ་ཡར་མར་བསྒྲིགས་ནས་འདི་ཁ་ཐུག་ལ་དོགས་གཅོད་འདི་གནང་རྒྱུ་བྱེད་རོགས། དོགས་གཅོད་འདི་གནང་རྒྱུ་བྱེད། གསུམ་པ་ནི། རིགས་པ་གཞན་གྱིས་ཀྱང་རང་རིག་མི་འཐད་པར་བསྟན་པ་ནི། དེ་ཕྱིར་རང་རིག་ཡོད་པ་མ་ཡིན་ཏེ། ཁྱོད་ཀྱི་གཞན་དབང་གང་གིས་འཛིན་པར་འགྱུར། བྱེད་པ་ལས་དང་བྱ་བ་གཅིག་མིན་པས། དེ་ཉིད་གཅིག་ཏུ་འཛིན་པ་རིགས་མ་ཡིན། གང་གི་ཕྱིར་དེ་ལྟར་ཡིན་པ་དེའི་ཕྱིར། རང་རིག་ཡོད་པ་མ་ཡིན་ན། སེམས་ཙམ་པ་ཁྱོད་ཀྱི་གཞན་དབང་ཤེས་པ་གང་གིས་འཛིན་པར་འགྱུར་ཞིང་། གཅོད་པའི་བྱེད་པ་པོ་དང་། བཅད་པའི་ལས་སུ་བྱ་བ་ཤིང་དང་ཤིང་གཅོད་པའི་བྱ་བ་གསུམ་གཅིག་མིན་པས། ཤེས་པ་དེ་ཉིད་ཀྱིས་དེ་ཉིད་འཛིན་པར་རིགས་པ་མ་ཡིན་ནོ། ད་བྱ་བྱེད་ལས་སུ་གཅིག་ཏུ་ཐལ་བའི་ཐལ་དེ་རིགས་པ་དེ་གཏོང་བསྡད་ཀྱི་འདུག་བ། འདི་ཡི་གནོད་པ་བབ་ཚུལ་ནི། འདི་ཉིད་རང་འགྲེལ་ལས། ཤེས་པའི་བདག་ཉིད་ལ་ནི། རྡུལ་ཕྲ་རབ་དག་དང་། གཉིས་པོ་མེད་པའི་དངོས་པོའི་ངོ་བོ་མི་སྣང་ངོ་། རྡུལ་ཕྲ་རབ་དག་དང་། གཉིས་པོ་མེད་པའི། གཉིས་པོ་མེད་པའི། གཉིས་པོ་མེད་པ་ཟེར་དེ། གཉིས་སྣང་། ཁ་ནང་བསྟན་ལ་གཉིས་སུ་སྣང་བ་འདོད་པའི་འཛིན་སྟངས་ཡན་གར་མི་སྣང་ཞེས་པའི་དོན་ཡིན་ན། གཉིས་པོ་མེད་པའི་དངོས་པོའི་ངོ་བོ་མི་སྣང་ངོ་། མི་སྣང་བ་ལ་ནི་ཐ་སྙད་མེད་དོ་ཞེས་གསལ་ཏེ། དངོས་པོའི་གནས་ཚུལ་ལ་ག་གེ་མ་སྣང་བ་ཅིག་ལ་ནི། འདི་རེད་འདི་མ་རེད་ཟེར་ནས་ཁོ་ཐ་སྙད་ཁོ་རང་བྱེད་ས་ཡོད་མ་རེད་ཟེར་ད་དེ། རེད་བ། སོ་སོ་གི་བློ་ལ་ག་གེ་མ་ཤར་ནས་བཤད་བཞག་འགྲོ་བ་ཆགས་རེད་ད། སྔོན་ལ་ང་ཚོ་སེམས་ནང་ལ་ཅིག་ཤར་ནས་མ་བཤད་དགོས་མ་རེད་པས། རེད་བ། ད་དེ་ང་ཚོ་སྐད་ཆ་མ་བཤད་གོང་ནས་སོ་སོ་ཐབས་བདེ་ཐབས་བདེ་མ་ཡིན་པ་བྱས་ནས་སྐད་ཆ་དེ་བཤད་དགོས་ས་རེད་དགོས་ས་མ་རེད། བཤད་ན་དེ་གི་ཁེ་དང་གྱོང་ག་རེ་ཡོང་ས་རེད་བསམ་བློ་ཡག་པོ་བཏང་ནས་ཏན་ཏན་ཏིག་ཏིག་བྱས་ནས་བཤད་དེ་གལ་ཆེན་པོ་རེད་དོ། རེད་བ། མཚམས་མཚམས་ང་ཚོ་ཕར་ཕྱོགས་ཁ་འདོན་མེད་པ་ཧ་མ་གོ་ནས་རྩེད་མོ་ཡིན་པའི་ཁུལ་བྱས་ནས་ཅིག་བཤད་ན་ཕར་ཕྱོགས་ལ་ཞེ་པོ་ཕོག་འགྲོ་གི་འདུག་ཞེ་པོ་ཕོག་འགྲོ་གི་འདུག་ད་དེ་བྱེད་དུས་ང་ཚོ་ཆོས་རྒྱུན་ནང་གསུངས་པ་ནང་བཞིན་དེ་ནི། བདག་ལ་དམིགས་ནས་ནམ་དུ་ཡང་། འགའ་ཡང་དོན་མེད་མ་གྱུར་ཅིག་རེད་བ། ད་སོ་སོ་ལ་དམིགས་ནས་སེམས་ཅན་སུ་ལ་ཡང་དེ་འདྲའི་དཀའ་ངལ་དང་མ་སྐྱིད་པ་དང་རྙོག་དྲ་དང་རེ་དོགས་དང་། དེ་ནས་ཅིག་ཁོང་ཁྲོ་ལངས་ཡག་གི་རྐྱེན་དང་རེད་བ། དེ་འདྲའི་ཁོ་མི་འགྲོ་ཡ་ཐབས་ཤེས་ཤིག་བྱེད་དགོས་འདུག་རེད་བ། ད་དགྲ་བཅོམ་པ་དེ་ཚོ་ཡིན་ན་ང་ཚོ་ཉོན་མོངས་མེད་པའི་ཏིང་ངེ་འཛིན་བསྒོམས་ནས་བསོད་སྙོམས་དེ་ཚོ་ཕེབས་དགོས་རེད་བ། འོ་ད་དེ་ཁོ་གཅིག་བློ་ལ་མ་ཤར་ནས་ཁོ་ལབ་རྒྱུ་འདྲ་བོ་ཆགས་དགོས་པ་ད། མི་སྣང་བ་ལ་ནི་ཐ་སྙད་མེད་དོ་ཞེས་གསལ་བར་གསུངས་ཏེ། སྔར་བཤད་པ་ལྟར་གྱི་ཤེས་པ་ཁ་ནང་ལྟ་ལ་གཉིས་སྣང་མེད་པའི་མྱོང་ཙམ་ཁོ་རང་གི་རིག་བྱ་དང་། ཁོ་རང་གི་རིག་བྱ་དང་ཁོ་རང་དེ་ཡི་རིག་བྱེད་དུ་འཇོག་པ་ལ་དེ་ཇི་ཙམ། དེ་ལ་ཇི་ཙམ་ཡིད་བརྟན་ན་ཡང་ག་རེ། དེ་ལ་ཇི་ཙམ་བལྟས་ཀྱང་རྟོག་པ་ལ་ཡང་རིག་བྱ་དང་རིག་བྱེད་གཉིས་སུ་མི་སྣང་བ་ལ། མི་སྣང་བ་དེ་ལ་རིག་བྱ་རིག་བྱེད་ཀྱི་བྱ་བྱེད་འཇོག་ན། བྱེད་པ་པོ་དང་ལས་དང་བྱ་བ་གཞན་ཡང་གཅིག་ཏུ་ཧ་ཅང་ཐལ་བར་འཇུག་པ་ཡིན་ནོ། དེ་བྱས། དེས་ན་སློབ་དཔོན་ཆེན་པོ་ཡེ་ཤེས་སྙིང་པོ་ནི་སེམས་ཙམ་པའི་རང་རིག་དང་། ང་ཚོ་འདི་ཕྱག་ཟུང་མཁན་པོ་ནང་གི་ད་རང་རིག་རང་རྒྱུད་གོང་མ། གོང་འོག་མ་དེ་ཡིན་པ། གོང་གཉིས་ནང་འོག་མ་དེ་ཡིན་པ། ཁ་ས་གོང་མ་གཉིས་ནང་གཅིག་ཡིན་པ། སེམས་ཙམ་པའི་རང་རིག་དང་ཉན་ཐོས་སྡེ་པའི་རྡུལ་ཆ་མེད་གཉིས་ཡོད་མེད་ཇི་ལྟ་བ་བཞིན་མཚུངས་པར་བཞེད་དེ། ད་འདི་རྡུལ་ཕྲ་རབ་དག་དང་གཉིས་པོ་མེད་པའི་ཤེས་པའི་ངོ་བོ་མི་སྣང་ངོ་གསུངས་པ་དེ་ཡིན་ས་རེད་བ། ཤེས་པའི་བདག་ཉིད་ལ་རེད་བ། འོ་དེ། རྡུལ་ཕྲན་ཆ་མེད་ཟེར་ཡ་ཅིག་ ཁོ་སྒྲོ་བཏགས་ནས་དེ་འདྲ་ཅིག་ཡོད་རེད་ཕར་ལབ་བཞག་རེད་མ་གཏོགས་ཅིག་མིག་བཙུམ་ནས་ལབ་རེད་མ་གཏོགས་ཅིག་གིས་ཤེས་པ་གང་ལ་ཡང་སྣང་གི་མ་རེད་ཟེར་ཏེ། རེད་བ། ད་ཡོད་ན་དམིགས་སུ་རུང་བ་ལས་མ་དམིགས་པའི་ཟེར་ཏེ་གཏོང་གོ་དགོས་ཟེར་བ། མཁའ་ནང་ལྟར་ལ་གཉིས་སྣང་འདུས་པའི་འཛིན་སྣང་ཡན་གར་བ། འཛིན་སྣང་ཡན་གར་བ་ད་རྡུལ་ཕྲན་ཆ་མེད་གཉིས་དེ་འདྲ་གང་ཡང་མེད་པར་ཐལ། ཤེས་པ་གང་ལ་ཡང་མི་སྣང་བའི་ཕྱིར། ཤེས་པ་གང་གིས་མ་མཐོང་བའི་ཕྱིར། རེད་བ། ཡོད་ན་དམིགས་སུ་རུང་བ་ལས་མ་དམིགས་པའི་ཕྱིར། ད་དེ་འདྲ་པོ་རེད་ཤག་ག་རེ་ཟ། སྙིང་རྗེ་སྟོབས་མེད་གཞན་དབང་དངོས་ཡོད་ན། འདི་ཡོད་པ་གང་གིས་ཤེས་པར་འགྱུར། ཨ་ནི། མ་བཟུང་བ་ཡང་ཡོད་ཅེས་བྱ་མི་རིགས་རོ། འོ། འདི་འདྲ་པོ་རེད་ཅེས་དེ་འདུག་སེམས་ཙམ་པའི་རང་རིག་དང་ཉན་ཐོས་སྡེ་པའི་རྡུལ་ཆ་མེད་གཉིས་ཡོད་མེད་ཇི་ལྟ་བ་བཞིན་མཚུངས་པར་བཞེད་དེ། རྡུལ་ཆ་མེད་ལ་ཡང་ཡུལ་གྱི་གོ་ས་གནོན་པ་ནི་དགོས་ལ། ད་རྡུལ་ཕྲན་ཆ་མེད་སློབ་དཔོན་ལེགས་ལྡན་དང་ཡེ་ཤེས་སྙིང་པོ་གཉིས་ཀ་གིས་ཁས་ལེན་གྱི་མ་རེད། བཀག་གི་ཡོད་རེད་བ། བཀག་གི་ཡོད་ན་ད་ཕྱི་དོན་འཇོག་གི་ཡོད་རེད་བ། ཕྱི་དོན་འཇོག་དུས་ད་དཀའ་ངལ་འཕྲད་ཡ་ཉེན་ཁ་ཡོད་རེད་དེ། རེད་བ། ཁོ་བཏགས་དོན་བཙལ་ནས་བཞག་དགོས་དུས། དེ་ཡི་རྣམ་པར་ཤེས་པ་ནི་ཕྱོགས་ཀྱི་ཆ་ཅན་མིན་པ་ཆགས་ས་མེད་དོ། དེས་ན་དེ་གཉིས་ཀྱི་རིག་བྱ་རིག་བྱེད་དང་ཕྱོགས་ཀྱི་ཆ་མེད་ནི་གྲུབ་མཐས་བཏགས་པ་འབའ་ཞིག་གོ། ཡོད་རེད་བསམ་ནས་ལབ་བཞག་དེ་རེད་ད། ཡོད་ཀྱི་རེད་བསམ་ནས་ལབ་བཞག་འགྲོ་ཆེ། རེད་བ། རྡུལ་ཕྲན་ཆ་མེད་ཅིག་སོ་སོ་གི་ཚད་མས་གྲུབ། ཉམས་མྱོང་བྱུང་ནས་ཨ་ནི་རྡུལ་ཆ་མེད་འདུག་ཟེར་ལབ་རྒྱུ་འདུག་རེད་མི་འདུག་ཟེར་ད། རིག་བྱ་རིག་བྱེད་ལ་མཁའ་ནང་ལ་གཉིས་སྣང་འདུས་པའི་འཛིན་སྟངས་ཡན་གར་བ་ཅིག་ཡོད་ཀྱི་རེད་བསམ་ནས་རེད་བ། ཕར་ལབ་བཞག་རེད་མ་གཏོགས་ཅིག་གི། རེད་བ། སོ་སོ་གི་ཚད་མས་གྲུབ། སོ་སོ་ལ་ཉམས་མྱོང་བྱུང་། རེད་བ། དངོས་པོའི་གནས་ཚུལ་ལ་ཏག་ཏག་ཡོད་པ་ཅིག་སོ་སོ་གི་མགོ་ཚོས་ནས་ལབ་རྒྱུ་དེ་རེད་མི་འདུག་ཟེར་བ། ད་དེ་ང་ཚོ་མང་པོ་ཞེ་པོ་ལབ་བསྡད་ཀྱི་ཡོད་རེད་ད། རེད་བ། ཚོད་ཚོད་ལབ་བསྡད། དེས་ན་དེ་གཉིས་སྣང་ཡང་མ་ངེས་པ། དེ་གཉིས། དེས་ན་དེ་གཉིས་སྣང་ཡང་མ་ངེས་པ་ཡིན་པ་ཡང་བཀག་སྟེ། འདི་ཉིད་རང་འགྲེལ་ལས། གལ་ཏེ་སྣང་བ་བཞིན་དུ་ཡང་དེ་ངེས་པ་མི་སྲིད་སྙམ་ན། ད་ཅི་མཐོང་མཐོང་གི་ཡོད་དེ་དེ་ཚད་མས་གྲུབ་ཐུབ་ཀྱི་མ་རེད་ཟེར་སོ་རེད་ཟེར་བ། ངེས་པ་མི་སྲིད་སྙམ་ན། དེས་ན་ཅི་སྟེ། དེས་ན་ཅི་དེ་ལྟ་བུ་ལ་ནི་ཐ་སྙད་མེད་དོ། ད་ཁྱེད་རང་ནག་ཁུང་ན་ཅིག་ཡོད་རྒྱུ་རེད་བསམ་ནས་རེད་བ། ནག་ཁུང་ནང་ལ་གདོན་འདྲེ་ཡོད་རེད་བསམ་རེད་བ་ཞིག་ཆགས་བསྡད་ཀྱི་འདུག་ཨ་དེ། རེད་བ། དེས་ན་ཅི་དེ་ལྟ་བུ་ལ་ནི་ཐ་སྙད་མེད་དོ། སྣང་ཞེས་བྱ་བ་ཡང་ཡིད་ཆེས་པ་མེད་པའི་ཕྱིར། ད་ཁྱོད་རང་སྣང་དེ་ཡོད་ལ་དེ་ད་ཚོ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 ད་རེད་ཟེར་ད། རེད་བ། ཡིད་ཆེས་བྱས་ག་རེ་ཡོད་རེད་ཟེར་ད། སྣང་ཟེར་དེ་ལ་ཡང་། དེ་སྙིང་རྗེ་པོ་འདུག་ད་སེམས་ཙམ་པ་ཏོག་ཙམ་ཁོ་དཀའ་ལས་ཁག་པོ་བཟོས་སོང་ད། ད་ཁྱེད་རང་མནའ་ཆུ་འཐུང་བ་དང་གཅིག་པ་རེད་ས། སྣང་ཞེས་བྱ་བ་ཡང་ཡིད་ཆེས་པ་མེད་པའི་ཕྱིར་མནའ་ཆུ་བཏུང་དགོས་སོ་ཟེར་བ། མནའ་ཆུ་ཟེར་དུས་ཙམ་པ་ང་ཚོ་མནའ་སྐྱེལ་དུས་ཙམ་པ་ནི་ཆུ་ཞིག་བཏུང་ཡ་ཡོད་རེད་བ། འོ་དེ་ཟེར་གོ་རེད། གནའ་སྔ་མོ་གི་ཁོ་རང་ཚོ་དེ་ལུགས་སྲོལ་རེད་བཞེད་དོ། ང་ཚོ་དབང་བསྐུར་དུས་ཙམ་པ་ནི་རྡོ་རྗེ་མནའ་ཆུ་སློབ་དཔོན་སྒོ་ནས་དམ་ལ་བཞག་པ་ཟེར་ནས། རྡོ་རྗེ་སློབ་དཔོན་གྱིས་མར་ང་ཚོ་ལ་ཆུ་ཅིག་སྤྲད་ནས་རེད་བ། དེ་ནས་ཁོ་ཁས་ལེན་དམ་བཅའ་བྱས་ནས་ཁོ་དམ་བཞག་བྱས་ཡོད་རེད་བ། མནའ་ཆུ་བཏུང་དགོས་སོ། ཞེས་སྣང་བ་ལ་ཡང་སྒྲུབ་བྱེད་མནའ་ཙམ་དུ་ཟད་དོ་ཞེས་གསུངས་སོ་རེད་བ། རྩ་བ་ཉིད་ནས་ཁྱེད་རང་སྣང་ཡོད་ས་མ་རེད་ད་ཟེར་ཁྱེད་རང་རེད་བ། ག་གེ་མ་སྣང་གི་ཤེས་པ་ག་གེ་མ་མཐོང་ངེས་ཀྱི་ཁྱོད་ནི་ཡོད་རེད་ཟེར་ནས་ལབ་བཞག་དེ་ཧམ། རེད་བ། ཁོ་མིག་བཙུམ་ནས་མནའ་སྐྱེལ་བཞག་འདྲ་བོ་ཆགས་རེད། ཞེས་གསུངས་སོ། ལང་ཀར་གཤེགས་པ་ལས་གསུངས་པའི་རིགས་པས་ཀྱང་རང་རིག་མི་རིགས་ཏེ། ཇི་ལྟར་རལ་གྲིས་རང་གི་སོ། གཅོད་པ་མི་བྱེད་སོར་མོས་ནི། རང་ལ་རེག་པར་མི་བྱེད་ལྟར། རང་རིག་སེམས་ཀྱང་དེ་བཞིན་ནོ་ཞེས་གསུངས་སོ། རང་རིག་སེམས་ཀྱང་དེ་བཞིན་ནོ་ཞེས་གསུངས་སོ། འོ་འདི་བྱས། ད་དེ་ནས་མ་ང་ཚོ་ཁ་ཏོན་འདོན་བྱས་ན། འདི་ཞེ་དྲག་དེ་ཡོད་མ་རེད། ག་ས། ཞེ་དྲག་འགོར་གི་མ་རེད། དཀའ་ལས་ཁག་ཤོས་དུས་ཚོད་རེད་ད། རེད་བ། ད་ང་ཚོ་དེ་ནས་འདི་བཞག་བཞག་གི་ཡིན་པས།